ད་ང་ཚོ་ཨ་རི་རླུང་འཕྲིན་ཁང་གི་བརྙན་འཕྲིན་དང་རླུང་འཕྲིན་སྤྱི་ཁྱབ་གཏོང་བའི་སྐུ་ལས་ལས་རིམ་གྱི་དངོས་གཞིའི་བགྲོ་གླེང་འགོ་འཛུགས་ཞུ་གི་ཡིན། དེ་རིང་བགྲོ་གླེང་གོ་སྒྲིག་ནང་ལོ་50་གོང་བོད་ཀྱི་རྒྱལ་ས་ལྷ་སའི་ནང་བོད་མི་མང་གིས་རང་དབང་སྒེར་ལངས་བྱེད་སྐབས་གནས་ཚུལ་དངོས་བྱུང་གི་ཉམས་མྱོང་སྐོར་གླེང་མོལ་ཞུ་རྒྱུ་ཡིན། གོང་ཞུས་གྲོས་གཞི་བློ་མོས་ཞུ་བའི་ཆེད་དུ་འདི་ག་རླུང་འཕྲིན་ཁང་དུ། བཙན་བྱོལ་བོད་གཞུང་གི་བཀའ་ཟུར་ཞི་བ་བློ་བཟང་དར་རྒྱས་ལགས་དང་། བོད་གཞུང་གཞུང་ཞབས་ཟུར་པ་ཐུབ་བསྟན་མཁས་བཙུན་ལགས་གཉིས་གདན་འདྲེན་ཞུས་ནས་རིམ་པས་བགྲོ་གླེང་ཞུ་རྒྱུ་ཡིན། རྣམ་པ་གཉིས་ལ་ཐོག་མར་གནམ་ལོ་གསར་ཚེས་ཀྱི་འཚམས་འདྲི་ཞུ་བ་དང་ཆབས་ཅིག་འདིར་ཕེབས་པ་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡིན། བྱས་ཙང་ད་སང་ཉིན་ཅིག་བོད་མི་ཚོས་ད་59་ལོ་ལ་ཡང་བོད་རང་དབང་སྒེར་ལངས་ཀྱི་ད་གསུམ་བཅུའི་ཉིན་མོའི་གི་ད་དེ་དྲན་གསོ་གནང་ཡའི་དུས་ཚོད་ཆགས་བསྡད་ཀྱི་ཡོད་རེད། ད་གསུམ་བཅུའི་སྒེར་ལངས་བྱུང་ཡའི་རྐྱེན་འདི་ད་ཅིག་ཡོངས་གྲགས་ཀྱི་གནས་ཚུལ་བཤད་ཡ་ལ་ཡ་ད་ཅིག་སྐྱབས་མགོན་རིན་པོ་ཆེ་རྒྱ་མིའི་དམག་སྒར་ལ་ཡ་གདན་འདྲེན་ཞུ་ཡའི་གི་གནས་ཚུལ་འདི་དང་འཕྲོས་ནས་འདུག་བྱས་བྱུང་བ་རེད་ཅེས་ད་ལོ་རྒྱུས་དང་ད་ངག་རྒྱུན་ག་པ་ལ་ཡིན་ནའི་གནས་ཚུལ་འདི་འདུག་བྱས་སླེབས་བསྡད་རེད་ཆགས་བསྡད་ཀྱི་འདུག་ད་ཡིན་ན་ཡང་དེའི་གོང་ལ་ཡ་དཔེར་ན་ད་ཅིག་རྒྱ་མིའི་དམག་མི་སྔ་ས་ནས་སླེབས་བསྡད་ཡོད་རེད། འདི་བ་ཅིག་ལོ་རྒྱུས་འདི་བ་བལྟས་པ་ཡིན་ན་ཅིག་སྐྱབས་མགོན་རིན་པོ་ཆེ་ཁྲ་འགོ་དམ་བཅའ་ལ་ཆིབས་བསྒྱུར་གནང་ཡོད་པ་དང་ད་ག་ནང་བཞིན་སྨོན་ལམ་གྱི་དེ་དུས་སྐབས་ནས་ལྷ་སའི་ནང་ལ་ཐེམ་བུའི་ད་ཅིག་རྒྱ་མིའི་དམག་མི་ཚོས་ད་འཁྲུག་ཆ་དོད་པོ་རོགས་བྱས་ད་དེ་བྱེད་དེ་བྱེད་པ་འདྲ། སྐུ་རྣམ་པ་གཉིས་དྲན་གསོ་གནང་བ་ཡིན་ན་གསུམ་བཅུའི་སྒེར་ལངས་མ་བྱུང་གོང་གི་ད་ལྷ་སའི་གི་གནས་སྟངས་དེ་ག་འདྲ་རེ་ཅིག་ཡོད་བསྡད་པ་ཅིག་ན་སྙིང་བསྡུས་རུ་གསུངས་པ་ཡིན་ན། ད་དེ་ད་ལྟ་གསུངས་པ་ནང་བཞིན་རེད། ཨ་ནི་སྐབས་དེ་དུས་ཙ་ནས་གསུམ་བཅུའི་ཉིན་ཁ་དེ་ཨ་ནི་ཁོ་གློ་བུར་ཐོལ་རྒྱག་གི་བྱུང་བ་རེད་དེ། དེའི་རྗེས་གནས་ཚུལ་དེ་ད་དེ་ནས་པའི་དང་པོ་ཨ་ནི་ཅིག་ད་ལོ་དགུ་ཙམ་ཅིག་རིང་ག་ལ་ཨ་ནི་སྐུ་མདུན་གྱི་ཡིན་ནའི་ཨ་ནི་དེ་ག་རེ་ཟེར་བ་རེད། ཨ་ནི་ད་བོད་རྒྱ་མི་དང་ཅིག་ཞི་འགྲིག་ཡོང་ཡས་ཀྱི་ཨ་ནི་ཐབས་ཤེས་གནང་བྱས་ཚར་ད་ཚུགས་བཞུགས་ཡོད་རེད་དེ། རྒྱ་མིས་ཐོག་མའི་ཨ་ནི་གྲོས་མཐུན་དོན་ཚན་17་བཞག་ནས་ཚུན་ཆད་ལ་ཨ་ནི་དེའི་འགྱུར་བ་རེ་ཅིག་བཏང་ནས་ཁོ་རང་ཚོས་བཤད་པ་དེ་གས་དེ་སྐད་ཆ་དེ་གས་ཚང་མ་རྦད་དེ་རྡོག་རོལ་ལ་བཏང་ནས་ཨ་ནི་འགྱུར་བ་ཆེན་པོ་ཞིག་བཏང་། ད་དེ་ནས་ཨ་ནི་རིམ་བཞིན་བྱས་བྱས་ཚར་ད་ལྷག་པར་དུ་ཨ་ནི་གསུམ་བཅུའི་དུས་དྲན་མ་བྱུང་གི་གོང་གི་སྔ་ལོ་དེ་ཨ་ནི་སྐུ་མདུན་ཁྲ་འགོར་ཆིབས་བསྒྱུར་གནང་རྒྱུ་རེད། ད་དེ་དུས་ཙ་ནས་ད་ཕལ་ཆེར་ཅིག་རྒྱ་མི་ཁོ་རང་ཚོའི་ངོས་ནས་དམག་གྲ་ཞིག་བསྒྲིགས་བཞག་དུས་ཙ་ནས་རྦད་དེ་ཧ་ལམ་ད་སང་གནངས་ཞིག་དམག་རྒྱག་གི་མེད་འགྲོ་བསམ་བསམ་རེ་ཅིག་ཡོད་རེད་མ་གཏོགས་དེ་དུས་དེ་ཞོད་འཇགས་རུ་དེ་འདྲ་ཁྱོན་ནས་ཡོད་མ་རེད། ཨ་ནི་མདོར་ན་དེའི་སྐབས་ལ་ཨ་ནི་སྨོན་ལམ་སྒང་ལ་སྐུ་མདུན་ཆིབས་བསྒྱུར་གནང་དུས་ཙ་ནས་ཨ་ནི་སྐུ་མདུན་གཙུག་ལག་ཁང་ལ་བཞུགས་ཡོད་རེད་དེ། བློས་འགེལ་ཁྱོན་ནས་བཟོ་ཡས་ཡོད་མ་རེད། དེའི་ཁ་གཏད་ལ་ཨ་ནི་ད་སྐྱིད་སྟོད་པ་རེད། གསང་ཕུ་རེད། དེ་ཚོའི་སྒང་ལ་དམག་མིས་འཛིང་རགས་བརྒྱབ་ནས་རྦད་དེ་གའི་མེ་མདའ་ཁོ་ར་ཕ་ནས་ཚུར་འདུག་སེ་བྱས་ཚར་ད་བསྟན་དེ་བྱས་ཚར་ད་ཚང་མས་བློས་མ་བཟོད་པ་ལ་སྐབས་དེ་དུས་ཙ་ནས་ཨ་ནི་ཆོས་སྲིད་ལས་སྤྱན་སྔ་ཆོས་འཕེལ་ཆོས་སྲིད་ལས་ལོ་རེ་ཡིན་ན་ཆིབས་བསྒྱུར་གནང་གི་ཡོད་རེད་དེ། དེའི་ནང་ལ་ཆིབས་བསྒྱུར་གནང་ཡོད་མ་རེད། ཨ་ནི་དེ་དུས་ཙ་ནས་དཔེ་ཉེན་ཁ་ཞེ་པོ་ཅིག་མི་ཚང་མ་ཨ་ནི་དེ་རེད་བྱས། ཨ་ནི་དེ་སྐབས་དེ་དུས་ཙ་ནས་སྐུ་མདུན་མ་ནས་ཡར་ཆིབས་བསྒྱུར་གནང་དུས་ཙ་ནས་ཁྲོམ་གཟིགས་སྒང་དེ་ནས་ཡར་ད་ཆིབས་བསྒྱུར་ཨ་ནི་ཁོ་ར་ཆིབས་བསྒྱུར་ཆེན་མོ་བྱས་ཕེབས་ཀྱི་ཡོད་རེད་དེ། རྒྱ་མི་ཁ་ཤས་ཨ་ནི་དུ་བ་ཡོང་བྱས་ཚར་ད་དེ་འདྲས་ཨ་ནི་ཅིག་གི་མེ་མདའ་འཁྱེར་རེ་དེ་འདྲས་དཔེ་ཟིན་བྱས་ཚར་ད་དངོས་སུ་རང་བྱུང་བྱས་ཚར་ད་ཉེན་ཁ་ཞེ་པོ་ཅིག་ད་དེ་དུས་ཙ་ནས་གི་དེ། ཕལ་ཆེར་ཅིག་ད་ང་ཚོ་ཨ་ནི་ག་གེ་རྣ་བ་ཁྱོན་ནས་ཡོད་མ་རེད་དེ། བོད་པ་ལ་ཁྱོན་ནས་གེ་སྔར་རྒྱུན་གཞི་བཞག་རེད་ཅིག་མ་གཏོགས་ཡོད་མ་རེད་དེ། རྒྱ་མི་ཁོ་རང་ཚོ་རྦད་དེ་སང་གནངས་ཅིག་དམག་རྒྱག་གི་མེད་འགྲོ་བསམ་བསམ་གི་དེ་འདྲས་ཀྱི་ཛ་དྲག་ཞེ་པོ་ཅིག་ཡོད་རེད། བཀའ་ཟུར་ལགས། ད་དེ་དུས་ད་དཔེར་ན་ཅིག་རྣམ་པ་ཚོ་སྤྱིར་བཏང་གཞུང་ཞབས་པ་རེད་དེ། ཡིན་ནའི་ད་མི་མང་གི་སྤྱི་བྱིངས་ཁྲོད་ལ་ཡ་འདུག་བྱས་ཕར་ཚུར་ཡ་འབྲེལ་བ་ཡོད་དུས་ཅིག་མི་མང་སྤྱི་བྱིངས་བསམ་བློ་ནང་ལ་ཡ་ད་ཅིག་གནས་སྟངས་དེ་འདྲའི་འདྲ་པོ་ཅིག་ཛ་དྲག་ཆེན་པོ་ཅིག་ཡོང་གི་རེད་བསམ་པའི་སེམས་འཚབ་དང་བློ་དོགས་འདྲ་པོ་དེ་འདྲའི་གི་གནས་ཚུལ་གླེང་སློང་འདྲ་པོ་ཅིག་ཡོང་བསྡད་ཀྱི་ཡོད་པ་ཡིན་ན། ཡང་ཁོ་ཅིག་གི་སྤྱིར་བཏང་ད་ལྟ་རྒྱ་མིས་གྲ་སྒྲིག་བྱས་པ་ཙམ་མ་གཏོགས་བོད་མི་ཚོ་ཅིག་རྒྱུན་ལྡན་གྱི་གནས་སྟངས་འདྲ་པོ་ཅིག་ལ་བསྡད་བསྡད་ཡོད་ན་ག་འདྲ་ཡིན་ན། རྩ་བ་ད་ལྟ་ཁོང་གསུངས་གསུངས་རེད། ད་གནས་ཚུལ་ཛ་དྲག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་ད་ད་མི་མང་ལ་བློ་དོགས་ད་ག་ཡོད་རེད། ག་རེ་ཟེར་ན་དེའི་སྔོན་ལ་ཡ་ད་ལྟ་ཁོང་གསུངས་གསུངས་རེད། དཔེར་ན་སྐུ་མདུན་ཐོག་མར་ཁྲ་འགོ་མཛད་ཆེན་སྒང་ལ་ཡ་དགའ་ལྡན་ལ་ཡ་ཆིབས་བསྒྱུར་གནང་བའི་སྒང་ལ་ཡ་ད་ཅིག་རྒྱ་མི་དེ་འདྲས་ཨ་ནི་འབོམ་དང་མེ་མདའ་འཁྱེར་ནས་དེ་འདྲས་ཨ་ནི་མི་མང་དཀྱིལ་ཁྲིད་བྱས་དེ་འདྲའི་གནས་ཚུལ་མང་པོ་ཅིག་ཐོན་ཡོད། ད་ག་ནང་བཞིན་པའི་ལྷ་ས་ལ་ཡ་ཨ་ནི་ཁྲ་འགོ་མཛད་ཆེན་གནང་སྨོན་ལམ་ལ་ཡ་ཆིབས་བསྒྱུར་གནང་བའི་སྒང་ལ་ད་ག་ནང་བཞིན་དེ་འདྲའི་གནས་ཚུལ་མང་པོ་བྱུང་བསྡད་ཡོད་རེད། བྱས་ཙང་དེ་འདྲའི་བྱས་བྱས་ཅིག་གི་མི་མང་ད་སྐུ་ཕྱྭའི་ཐོག་ལ་ཡ་ཞེ་པོ་ཅིག་གི་འགན་མ་བཟོད་པའི་ད་གནས་ཚུལ་རེ་ཆགས་བསྡད་ཡོད་རེད། བྱས་ཙང་གསུམ་བཅུའི་དུས་དྲན་ལངས་ཡག་ཁོ་རྩ་བའི་ཁོ་ར་གློ་བུར་རྐྱེན་དེ་འདྲ་ཅིག་གློ་བུར་བྱུང་རེད་བ། རེད། ད་དེ་ལངས་ཡག་ཁོ་ད་ག་ན་མི་མང་ངོས་ནས་རྩ་བ་རེད་བ། ཁོ་ད་ཅིག་རྒྱ་མི་དང་ཅིག་ཞེ་འགྲས་འཁོན་འགྲས་རེད་བ་ཞེ་པོ་ཅིག་ཤོར་བསྡད་ཡོད་རེད་ད། ད་རྐྱེན་ཁོ་དེ་དུས་ཙ་ནས་ད་སྤྱོད་འཇུག་ལ་ཡ་དེ་འདྲ་ཞུ་ཡ་དེ་ཁོ་ནས་ཆགས་པ་རེད་བ། བྱས་ཙང་མི་མང་ལ་ཡང་བློ་འཚབ་ཁོ་དེའི་སྔོན་ནས་ད་འདི་འདྲས་ཡོད་རེད། བྱས་ཙང་ཚེས་9ཉིན་མོ་དེ་ལ་དཔེར་ན་ཅིག་སྐུ་སྲུང་སྡེ་དཔོན་ཕར་རྒྱ་མིའི་དམག་སྒར་ལ་ཡ་ཐ་མ་གཅིག་གཉིས་སྐད་བཏང་ཡས་ད་སྐུ་མདུན་ཆིབས་བསྒྱུར་གནང་ཡས་ཀྱི་གནད་དོན་གྲ་སྒྲིག་བྱེད་ཡ་དེ་འདྲས་ཀྱི་ད་ཅིག་ཕར་ཚུར་ཅིག་འགྲོ་འོང་དང་དེ་འདྲ་ད་གནས་ཚུལ་མང་པོ་བྱུང་བསྡད་འདུག་ལོ་རྒྱུས་ནང་འདུག་སེ་བལྟས་དུས་ཙང་ནས། ད་དེའི་གནས་ཚུལ་དེ་གས་དེ་སྤྱིར་བཏང་རྣམ་པ་གཉིས་ཀ་གཞུང་ཞབས་ཡིན་དུས་ཙང་ནས་གཞུང་ཞབས་ཟེར་བ་དེ་དེའི་གནས་ཚུལ་དེ་གས་ཅིག་གི་མཁྱེན་ཚོར་རེ་བ་ཅིག་ཡོང་བསྡད་ཀྱི་ཡོད་རེད། ཡང་ཁོ་ཅིག་ག་གེ་ཅིག་གི་ད་སྤྱིར་བཏང་གི་ད་ལྟ་ཁོང་ཚོ་ནང་བཞིན་གནས་སྟངས་རེད་མ་གཏོགས་ཅིག་གི་དེ་འདྲའི་གི་ཅིག་གནས་ཚུལ་ཡོང་བསྡད་པ་ཅིག་རྣམ་པ་ཚོ་མཁྱེན་པ་དེ་འདྲ་ཡོད་ན། ཁོང་ཚོ་ན། ལོ་ད་ངས་ཅིག་སྐབས་དེ་དུས་ཙམ་ནས་ཨ་ནི་ཞིབ་ཕྲའི་གནས་ཚུལ་ད་ང་ཚོ་གས་ཤེས་ཀྱི་ཡོད་མ་རེད་དེ། ད་ཡིན་ནའི་ཨ་ནི་ཚེས་9ཐོག་ཉིན་ཀ་དེ་ཨ་ནི་རྒྱ་མི་མང་པོ་བཅར་སོང་། བཅར་བྱས་ཚར་ཅིག་ཨ་ནི་ད་ལྐོག་ལ་ཤོབ་ཤོབ་རབ་བཏང་དུས་ཙམ་ནས་ཨ་ནི་སྐུ་མདུན་ཨ་ནི་གསེར་གླིང་སྦུག་ལ་གདན་འདྲེན་ཞུས་ཡོད་རེད་ཟེར་ཡ་རབ་དེ་འདྲས་བཤད་སོང་། ད་དེ་ནས་ཡང་གཙུག་ལག་ཁང་ལ་མར་ཕྱིན་ཡོད་ནའང་གཙུག་ལག་ཁང་ལ་ང་ཚོ་ཡང་རྟག་པར་རེ་བཞིན་དྲུང་ཆེ་ཚོགས་ཚོགས་ཀྱི་ཡོད་རེད། ཡང་དེ་དུས་ཙམ་ནས་ཡང་དཔོན་པོ་རབ་དེ་འདྲས་ཡང་ཅིག་ད་དེ་དུས་ཙམ་ནས་སྐབས་དེ་དུས་ཙམ་ནས་དཔོན་པོ་ཆེ་རེ་ཞིག་དེ་འདྲས་གལ་དེ་ཡོད་མ་རེད། དེ་འོག་མ་རབ་དེ་འདྲས་ཅིག་ཡང་བ་མི་གཉིས་གསུམ་རེ་བཅར་བྱས་ཚར་ད་དུ་བ་བྱས་བྱས་ད་གསེར་གླིང་སྦུག་ལ་གདན་འདྲེན་ཞུ་གི་ཡོད་རེད་ཟེར་ཡ་རབ་ཅིག་མ་གཏོགས་ཅིག་གི་ཚེ་ཆ་ཅིག་ད་ག་གེ་ཤེས་མ་བྱུང་། དེ་ཚོ་ཅིག་ཨ་ནི་གསེར་གླིང་སྦུག་ལ་མ་ན་ཡ་དེ་ཅིག་རྒྱ་མིའི་ཟློས་གར་དེ་འདྲས་ཨ་ནི་གསེར་གླིང་སྦུག་ཟློས་གར་ཡོད་རེད། དམག་མིའི་ཟློས་གར་དེ་གས་དེ་ཨ་ནི་སྦྱོང་བརྡར་ཕྱིན་ཨ་ནི་ད་དེ་ནས་ཡར་སླེབས་ཨ་ནི་གཟིགས་འབུལ་ཞུ་གི་ཡོད་རེད་ཟེར་ཡ་རབ་ཅིག་ཤབ་བི་ཤོབ་རབ་དེ་འདྲས་གོ་སོང་མ་གཏོགས་ཞིབ་ཕྲ་གས་མི་འདུག་སྟེ། ད་ཡིན་ནའི་གང་ལྟར་ཨ་ནི་ཅིག་གི་སྐུ་མདུན་གྱི་སྐུ་ཚེ་ལ་ཉེན་ཁ་རེ་ཅིག་ཡོད་པ་བཟོ་རབ་ཅིག་ཚང་མས་ཨ་ནི་ཅིག་གི་དོགས་ཟོན་རབ་བྱས་བྱས་ཚར་ད་ཅིག་ད་དེ་ཤོབ་ཤོབ་རབ་དེ་འདྲས་དེ་མང་པོ་ཨ་ནི་ཅིག་ད་ཉེན་ཁ་ཡོད་རེད། ད་རྒྱ་མིས་ཅིག་བྱེད་ཀྱི་ཡོད་རེད། ད་གཉིས་བྱེད་ཀྱི་ཡོད་རེད་ད་ཟེར་རབ་དེ་འདྲས་ད་མང་པོ་ཟེར་གྱི་ཡོད་རེད་མ་གཏོགས་ཞིབ་ཕྲ་རབ་དེ་འདྲས་ནི་ད་རྒྱ་མིས་སྐུ་མདུན་ལ་གདན་འདྲེན་ཞུ་གི་ཡོད་རེད་ཟེར་ཡ་ཙམ་ཅིག་གོ་བ་མ་གཏོགས་གཞན་ཞིབ་ཕྲ་དེ་འདྲས་ང་ཚོ་གས་ཤེས་ཀྱི་མེད། དེ་ནས་མཁས་བཙུན་ལགས་ད་གསུམ་དུས་ཞོགས་ཀས་དེ་ལ་ཡ་ད་གནས་ཚུལ་འདི་མ་ད་མི་མང་གི་ལ་ཡ་ག་ལ་གང་འཚམ་ཅིག་ཕར་ཁྱབ་དུས་ཙང་ད་སྐུ་མདུན་ཕར་ཆིབས་བསྒྱུར་གནང་ཡའི་གནས་ཚུལ་ཡོད་རེད་ཟེར་བ་ད་ལྷ་ས་གྲོང་ཁྱེར་ནང་ལ་ཡ་གཅིག་མཇུག་གཉིས་མཐུད་སྐད་ཆ་རུ་ཕར་ཁྱབ་ཕྱིན་པ་འདྲ་གནས་ཚུལ་ད་ལྟ་ལོ་རྒྱུས་ནང་དེ་འདྲས་གསལ་ཡོང་གི་འདུག་ཨ། འདི་ཞོགས་ཀས་དེ་དཔེ་ད་ཅིག་ཚུར་ནོར་བུ་གླིང་ཁའི་མདུན་ལ་མི་ཞེ་པོ་ཅིག་གང་ལྟར་འདུ་འཛོམས་བྱས་ནས་ད་གང་ལྟར་སྐད་འབོད་རྒྱབ་པའི་གནས་ཚུལ་བྱས་དུས་ཙང་ནས་ད་དེའི་རྒྱུན་སྲོལ་གྱི་ད་དྲུང་ཆེ་ཚོགས་གནང་ཡས་ད་བཀའ་ཤག་ལྷན་རྒྱས་གནང་ཡས་དེ་འདྲའི་ད་ཅིག་གི་ནོར་བུ་གླིང་ཁ་ལ་དེ་འདྲའི་ད་ཅིག་ལས་རིམ་ཅིག་ཡོད་དུས་ཙང་ནས་རྣམ་པ་ཚོ་གཞུང་ཞབས་ཡིན་དུས་ཙང་ནས་ད་ཕ་གིའི་ཅིག་སྲུང་སྡོམ་གྱི་ལས་འགུལ་ད་དེ་འདྲ་མང་པོ་ཅིག་ད་ལོ་རྒྱུས་ནང་ལ་འདུག་སེ་གསལ་ཡོང་གི་འདུག་ཅིག་ད་མི་མང་ཕ་ག་འདུ་འཛོམས་བྱས་སྐད་འབོད་ཀྱི་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། འདི་ཐོག་ལ་ཡ་ཅིག་བཀའ་ཤག་ནས་གཞུང་ཞབས་པ་ཚོ་ལ་ཡ་ད་ཅིག་བཀོད་མངགས་ལམ་སྟོན་འདྲ་བོ་ད་དེ་འདྲའི་ག་འདྲ་རེ་ཅིག་དམིགས་བསལ་ཞིག་གནང་ཡོད་པ་ཡིན་ན་ག་འདྲ་བྱུང་ཡོད་ན། ད་དེ་དེ་འདྲ་རེད། རྩ་བའི་ནམ་རྒྱུན་ད་དྲུང་ཆེ་ཚོགས་ཡག་འབྱོར་བ་དེ་བཀའ་ཤག་དང་དེ་འདྲའི་ཕེབས་སྲོལ་ཡོད་མ་རེད། དེ་ཡང་རྩེ་སྐོར་ཁ་སང་རེ་བྱས་རེད་ས་ནམ་རྒྱུན། ཤོད་སྐོར་ནང་ནས་ད་རྩེ་ཕྱག་དང་དེ་འདྲ་ནོར་བུ་གླིང་ཁ་བཞུགས་མཁན་ཁག་ཅིག་མ་གཏོགས་ཅིག་སྤྱིར་བཏང་རྩེ་སྐོར་རྐྱང་རྐྱང་རེད། ད་འདིའི་ཞོགས་ཀས་དེ་ལ་ཡ་ཐོག་མར་ད་ཞོལ་དང་ལྷ་སའི་མི་ཁག་ཅིག་འཛོམས། དེ་ནས་དེ་འདྲ་རིམ་པས་རིམ་པས་བྱས་བྱས་ད་མང་པོ་ཞིག་འཛོམས་པ་རེད་པ། འཛོམས་དུས་ཙ་ནས་བཀའ་ཤག་དང་ཤག་ནས་དེ་གཞུང་ཞབས་ཡ་གཅིག་གི་ལས་འགན་བཀོད་སྒྲིག་གནང་འདི་གས་བྱུང་ཡོད་མ་རེད། ད་མི་སྒེར་སླེབས་དུས་ཙ་ནས་ང་ཚོ་ཐོག་མར་དེ་ནས་མར་འགྲོ་དུས་ཙ་ནས་ད་ཕྱག་ཕྱིན་དྲུང་ཆེ་ཡིན་ཤག་བྱས་ཕྱིན་པ་རེད་པ། མི་སྒེར་སླེབས་དུས་ཙ་ནས་ཨ་ནི་མི་མང་པོ་འཛོམས་དེ་འདྲ་བྱེད་དུས་ཙ་ནས་ད་གཞོན་པ་དེ་གས་དེ་ཨ་ནི་ཨ་ལས་ངའི་དྲུང་ཆེ་ཡ་འགྲོ་དེ་མ་བྱེད་དེ་ཡ་ཨ་ནི་གཞུང་སྐུ་སྲུང་ཡག་དང་དེ་འདྲའི་ད་ཟིང་ཆ་ཞེ་དྲག་འདུག་དེ་ཨ་ནི་བསྡད་དགོས་རེད་ཟེར། དེའི་སྐབས་དེ་ད་ལྟ་སྐུ་སྒེར་གྱི་དྲུང་ཆེ་སྐུ་ངོ་སྟག་ར་ལགས་ཀྱིས། དེ་དུས་ཙ་ནས་སྐུ་ངོ་སྟག་ར་ལགས་སྐུ་སྒེར་ནང་མ་སྒང་གི་སྐུ་ངོ་རེད། སྐུ་ངོ་སྟག་ར་ལགས་དེ་འདྲ་ཞིག་བཀོད་སྒྲིག་གནང་བྱས་ང་ཚོ་གཞོན་པ་དེ་གས་དེ་དྲུང་ཆེ་ད་ལ་ཡ་མ་ཕྱིན་པ་བྱས་ད་དེ་ཡ་ཅིག་གནས་ཚུལ་རུ་ཁོ་བལྟས་བྱས་སྲུང་སྐྱོབ་བྱེད་བྱས་དེ་འདྲ་ཟེར་བསྡད་པ་རེད། ལགས་སེ། སྐུ་ངོ་ཞོལ་ལ་ཅིག་ནོར་བུ་གླིང་ཁ་ལ་ཡ་ཕལ་ཆེར་དེ་དུས་ཕེབས་ཡོད་པ་འདྲ། ཕ་གིར་ག་འདྲས་སེ་ཕེབས་ཡོད་ན་ཕ་གིར་ད་ཅིག་སྲུང་སྡོམ་དང་དེ་གས་ཕལ་ཆེར་ཅིག་འདུག་པ་སྲུང་བྱེད་ཀྱི་ཐུགས་འགན་ནང་ལ་ཕལ་ཆེར་བཀོད་སྒྲིག་གནང་ཡོད་པ་རེད་པ། ད་དེ་ང་ཚོའི་དམིགས་བསལ་ཨེ་ནི་དུས་རྒྱུན་དྲུང་ཆེ་དེ་འདྲའི་ལ་བཅར་དགོས་ཀྱི་ཡོད་མ་རེད། ང་ཚོ་ཤོད་སྐོར་ཡིན་ཙང་དེ་བྱས་ཨེ་ནི་ཞོགས་པ་ཅིག་ཨེ་ནི་ཡར་ལངས་ཏེ་དེ་འདྲའི་རེ་ཅིག་ཡོད་པས་དེ་ཡང་ང་ཚོའི་སྤུན་ཀྱག་ཅིག་ཨེ་ནི་ཚུར་བཏང་ནས་ཨེ་ནི་ད་ལྟ་ཨེ་ནི་ནོར་བུ་གླིང་ཁ་ཤོག་ཨེ་ནི་མ་གིའི་ཚོགས་འདུ་གལ་ཆེན་པོ་ཅིག་ཡོད་རེད་ཅེས་ཟེར་གྱི་འདུག་ཨེ་ནི་དུ་བ་ཅིག་ཨེ་ནི་གཞུང་ཞབས་ག་ཚོད་འདུག་ནས་ཅིག་ཁྱོད་རང་ངོ་ཤེས་པ་དག་ཅིག་དེ་འདྲས་ལ་ཨེ་ནི་ལན་རྒྱག་ཤོག་ཟེར་བྱས་ཚར་ལྟ་ཟེར་གྱི་ཨེ་ནི་དེ་ནས་ཡ་ག་རེ་རེ་ཅིག་ཡིན་ན་བསམ་བསམ་འདྲ་ཅིག་མ་གཏོགས་གི་རྩ་བའི་ཅིག་མི་རྒྱ་མི་དང་དམག་སྒར་དང་ད་ག་ནང་བཞིན་གྱི་འཐབ་རྩོད་རབ་དེ་འདྲའི་ད་རིམ་པ་རེ་ཅིག་ཡོད་རེད་དེ། ཡིན་ནའི་དེ་འདྲའི་གློ་བུར་ཅིག་གི་ལས་སྦྱོར་རབ་དེ་འདྲའི་ཡོང་གི་རེད་བསམ་བསམ་ཟེར་གལ་མ་བྱུང་། དེ་ནས་མ་གཏོགས་ཅིག་ལམ་སང་ངས་ཅིག་གི་སྦག་སྦག་རེ་ཞོན་བྱས་ཚར་ད་ཅིག་ངས་དུ་བ་ཅིག་གི་ད་པ་ཕ་རེད་སྤུན་ཀྱག་རེད་ཅིག་དུ་བ་ཅིག་ལན་རབ་རྒྱག་གི་རྒྱག་གི་བྱས་ང་ཚོ་ཁ་ཤས་ཅིག་ནི་སྦག་སྦག་རེ་ཞོན་བྱས་རྒྱབ་ལོགས་ལ་མི་རབ་དེ་འདྲ་སྐྱོན་བྱས་ཅིག་ཕྱིན། དེ་ནས་མར་འགྲོ་དུས་ཙ་ནས། དེ་ནས་མར་དང་པོ་དེ་ནས་མར་ཅི་ནས་མར་ཞོལ་ནས་མར་ཀ་རི་དེ་གར་ས་ཞོལ་འགྲོས་ཚེ་དེ་ནས་མར་མི་རབ་འཐོར་ཚེ་འཐོར་ཚེ་འགྲོ་གི། དེ་ནས་མར་མར་སླེབས་དུས་ཙ་ནས་ཆང་སྒོའི་རྩ་ཐུབ་པ་ཨ་ནི་ཨ་ཅེ་དགའ་རོགས་ཞིག་ཨ་ནི་ཅིག་གིས་ད་ངུས་བྱས་ཚར་ད་ཅིག་འགྲོ་གི། དེ་ནས་མི་དེ་མང་རུ་མང་རུ་མང་རུ་འགྲོ་གི་འགྲོ་གི། ཨ་ནི་ང་ཚོ་ད་ག་སྐད་ཆ་རེ་བྱུང་དེ་རིང་ཨ་ནི་རྗེས་མ་ཡོད་པ་འདྲ། མི་མང་པོ་འགྲོ་གི་ཡོད་ཟེར་བས། མིའི་ནང་ལ་གཅིག་ངུ་འགྲོ་གི་རེད་པ། གཅིག་གིས་དེ་འདྲའི་རེ་ཅིག་འདུག་ཨ་ནི་མ་གིར་སླེབས་སོང་། མ་གིར་སླེབས་དུས་ཙ་ནས་ཨ་ནི་ཁོ་རང་ཚོ་ཨ་ནི་རྩེ་དྲུང་ཚོ་ཨ་ནི་གྲོང་ཆ་ཕེབས་པ་ཐོག་དགའ་རོགས་ཤིག་འདུག་ཨ་ནི་ང་ཚོ་གཅིག་དེར་སླེབས་པ་དང་ཨ་ནི་མི་མང་པོ་སླེབས་སོང་། མི་མང་པོ་སླེབས་བྱས་ཙང་ད་དེ་འདྲའི་གི་ཨ་ནི་ཟིང་ཆ་ག་རེ་ཡིན་མིན་གས་ཧ་གོ་ས་མ་སོང་། ཨ་ནི་གཅིག་ད་ག་རེ་རེད་ག་རེ་རེད་ཅེས་ཟེར་དུས་ཙ་ནས་ཨ་ནི་འོང་རྒྱལ་བ་རིན་པོ་ཆེ་ཨ་ནི་རྒྱ་ནག་ལ་གདན་འདྲེན་ཞུ་གི་ཡོད་རེད། དང་པོ་ནི་དེ་འདྲས་ཟེར་སོང་། དེ་འདྲའི་རེད་པ་བྱས་ནས་ཨ་ནི་གཞུག་ལ་ཨ་ནི་འོང་ད་སི་ལིང་པུར་ལ་གདན་འདྲེན་ཞུས་བྱས་ཨ་ནི་རྒྱ་ནག་ལ་གདན་འདྲེན་ཞུ་གི་ཡོད་རེད་བྱས་ཙང་ད་དེ་ཨ་ནི་ཆིབས་བསྒྱུར་མ་གནང་རོགས་གནང་རེད། ད་མི་ཞེ་པོ་ཅིག་སླེབས་སོང་། ཨ་ནི་མི་སླེབས་སོང་། དེ་ནི་རྟ་ཞོན་པ་འདུག་ད་ནི་སྦག་སྦག་ཞོན་པ་འདུག་མོ་ཊ་ཞོན་པ་འདུག་ད་གས་ད་ཧྲག་ཙི་ཅིག་ལ་ཨ་ནི་མི་མང་པོ་རྦད་དེ་གཞུང་སྒོའི་སྒང་དེ་ད་རྦད་མི་ཏག་ཏག་རུ་ཞིག་ཁེངས་སོང་། དེ་འདྲའི་རེད་པ་ཅིག་ལ་འོང་ད་དེ་ནས་ད་ཞིབ་ཕྲ་ཞུས་ན་ད་དེ་འདྲའི་མང་པོ་ཡོད་རེད་དེ། ད་དུས་རྒྱུན་དོན་སྙིང་ར་བ་དེའི་ནང་ལ་ཨ་ནི་ཟང་ཟིང་རུ་བྱས་བྱས་ཚར། ད་ཨ་ནི་དེ་ནས་ལམ་སང་ཨ་ནི་འདི་སྒོ་བརྒྱབ་བྱས་ཚར། ད་དེ་ནས་ཡར་ཅིག་གཏོང་དགོས་པ་དེ་གྱད་ཡར་བཏང་། ཡ་གིའི་ལམ་སང་འོང་དེ་ཨ་ནི་ཆེ་མོ་ཡོད་འདུག་ཨ་ནི་དེ་ནས་ད་ལྟ་མཁས་བཙུན་ལགས་གསུངས་སོང་རེད། ཨ་ནི་ང་ཚོ་ཨ་ནི་རྩེ་ཞུ་གཞུང་ཞབས་གཞོན་པ་དེ་གྱད་དེ་ཡར་ཤོག་ཟེར་ཨ་ནི་འགག་ལ་ཡར་ཁྲིད་གནང་སོང་། ཨ་ནི་ཡ་གིར་ཕྱིན་བྱས་ཚར་དུས་ཙ་ནས་ཨ་ནི་ད་ནས་བཙན་བྲོས་བྱས་ཨ་ནི་ཆེ་མོ་བྱས་ཨ་ནི་ཅིག་དེ་ནས་མར་ཐོ་རེ་རྒྱག་གི་རྒྱག་གི་ལ་ཕེབས་བྱས་ཚར། ད་ཨ་ནི་མི་གཉིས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 ་ད་སྔོན་ལ་ཨེ་ལས་ལྕགས་རི་སེར་པོའི་ཨ་ནི་གཟིམ་སྒོ་ཁ་ལ་བཞག་དེ་ནས་ཨ་ནི་ཅིག་ཕྱི་ལོགས་དེ་གས་བྱས་ཚར། ད་ཨ་ནི་གཞུང་ཞབས་གཞོན་པ་དེ་གས་ད་དམག་མི་དེ་སྲུང་བྱ་ཡོད་རེད། ཨ་ནི་ད་ག་ནང་བཞིན་འོ་དེ་འདྲའི་རེ་ཡོད་རེད། ད་དེ་ཚོའི་ཅིག་ལྟ་རྟོག་རེ་བ་བྱེད་མཁན་ལ་ཨ་ནི་ཐུགས་སུ་བཞག་ནས་འོ་ད་དེའི་ནང་ལ་ང་ཡི་བྱས་བྱས་འོ་ད་དེ་འདྲའི་རེ་བ་ཅིག་ལ་རེད། ཨ་ནི་མཁས་བཙུན་ལགས་ད་ཏ་རིག་12ཉིན་དེ་ད་མི་མང་སྒེར་ལངས་དེ་གནང་བའི་སྐབས་དེ་ལ་ད་མི་ཚོགས་ཞེ་པོ་ཅིག་གིས་འཛོམས་པའི་ད་འདི་གནས་ཚུལ་ལོ་རྒྱུས་ག་པར་བལྟས་པ་ཡིན་ན་མི་ཞེ་པོ་འཛོམས་པ་ད་པར་ཚོ་དེ་མི་ཞེ་པོ་འཛོམས་པའི་བཟོ་འདྲ་ཞིག་འདུག་བ། སྤྱིར་བཏང་དུ་དེ་ལྷ་སའི་ནང་གི་མི་འབོར་དེ་རྒྱུན་དུ་ད་ཅིག་གི་དེ་ཙམ་གྱི་མི་འབོར་ཆེན་པོ་ཡོད་མ་རེད། དེ་ཡིན་ནའི་ད་དེ་དུས་སྤྱིར་བཏང་མི་ད་སྨོན་ལམ་ཚོགས་པའི་ས་ཅིག་དེ་གདན་ས་ཁག་གི་དགེ་འདུན་པའི་ག་ལ་ག་ས་ཕེབས་ཀྱི་རེད། ཅིག་ཕྱོགས་མཐའ་ནས་མི་ཞེ་པོ་ཅིག་མང་པོ་འཛོམས་པ་དེ་འདྲའི་གི་གནས་ཚུལ་བྱུང་ཡོད་རེད་པས། ག་འདྲ་ཡིན་ན། རྩ་བ་ད་ལྟ་དེ་རེད། དུས་ཚོད་རུ་ཁོ་སྨོན་ལམ་གྲོལ་ཚར་རེད་པ་ན། རེད་རེད། ད་དེའི་ལོ་དེ་ལ་ཡ་ཨ་ནི་ལྷག་པར་དུ་སྐུ་མདུན་མཛད་ཆེན་ཁྱེད་མི་ཞེ་པོ་ཅིག་འཛོམས་ཡོད་རེད། འདིའི་ཐོག་ལ་ཨ་ནི་ད་བར་སྐབས་ད་མདོ་སྟོད་སྨད་ཁུལ་ལ་ཡ་ད་རྒྱ་མིས་དྲག་གནོན་བྱས་དེ་འདྲས་ལ་བརྟེན་ནས་ཉེན་གཡོལ་བཟོ་བྱས་ད་ལྷ་ས་ལ་ཡ་མི་མང་པོ་ཞེ་པོ་ཅིག་འཛོམས་ཡོད་རེད། བྱས་ཙང་ཕྱོགས་མཐའ་ནས་ད་འདིའི་སྐབས་དེ་ལ་ཡ་མི་མང་པོ་ཞེ་དྲག་འཛོམས་ཡོད་རེད། དེ་ནས་ད་ཏ་རིག་12ཉིན་དེ་ད་རང་དབང་སྒེར་ལངས་འདི་བྱས། འདིའི་གཞུག་དེ་ད་དཔེར་ན་ཏ་རིག་12ཉིན་མོ་དེ་བུད་མེད་སྒེར་ལངས་བྱས། ད་ག་ད་དེ་ནས་བཟུང་ནས་ད་ཏ་རིག་17བར་དུ་དེ་ལ་ཡ་ད་དཔེར་ན་སྐྱབས་མགོན་རིན་པོ་ཆེ་ཏ་རིག་17ལ་ཡ་ད་ག་ད་ཉེན་གཡོལ་ལ་ཡ་ཆིབས་བསྒྱུར་གནང་བའི་གནས་ཚུལ་འདི་ད་ཅིག་ཆགས་བསྡད་ཡོད་རེད། དེ་བར་དུ་དེ་ལས་ལྷ་སའི་ནང་ལ་ཡ་སྤྱིར་བཏང་གི་ག་རེ་ཟེར་དགོས་རེད། གནས་སྟངས་དང་ཨ་ནི་རྒྱ་མིའི་གི་ཅིག་ལྟོ་གོས་དང་དམ་དྲག་དང་དེ་བྱེད་སྟངས་དེ་ག་འདྲ་ཅིག་སྐུ་ངོ་ཅིག་དྲན་གསོ་གནང་བ་ཡིན་ན། ད་དེ་དུས་ཙ་ནས་ང་ཨ་ནི་དེ་ནས་ཨ་ནི་དེ་བྱས་ཚར། ད་ཨ་ནི་ནོར་བུ་གླིང་ག་ལ་ཨ་ནི་ང་ཚོ་ཅིག་གི་གཟིམ་ཁུལ་སྒང་ལ་གཟིམ་ཁུལ་སྲུང་བྱ་རོགས་ཅིག་ལ་བཞག་གནང་རེད། དེ་ནས་ཨ་ནི་རྦད་དེ་ཉིན་མཚན་མེད་པར་མ་གི་དེ་བྱས་ཚར། ད་ཉི་མ་གཅིག་ཁྱུག་ཙམ་ཞིག་ཡར་ནང་ལ་ཨ་ནི་ཅིག་སྐྲ་འཁྲུ་ག་ཅིག་ཡོང་བྱས་ཚར། ད་དེ་ཡོང་ཡིན། ད་དེ་དུས་ཙ་ནས་ཨ་ནི་གས་ད་དུ་བ་ཟང་ངེ་ཟིང་ངེ་འདུག་ད་མ་གི་ནོར་བུ་གླིང་ག་ལ་ཨ་ནི་ཚོགས་འདུ་ཡང་སེ་ཚོགས་ཀྱི་ཡོད་རེད། དེའི་ནང་ལ་ཨ་ནི་ཅིག་ད་ཅིག་གི་ཚོགས་པ་སྐྱིད་སྡུག་ཁག་རེད། ཅིག་མི་མང་ནང་ནས་མང་པོ་ཞིག་ཡོང་བྱས་ཚར། ད་དེ་ཨ་ནི་ཅིག་གི་སྐབས་ད་ག་རང་ལ་ཨ་ནི་ཅིག་གི་ད་པའི་སྐུ་ཕྱྭ་ཨ་ནི་པའི་ང་ཚོས་གསུང་ཐུབ་ཤོང་བ་ཡོད་བྱས་ཚར། ད་ཨུ་ཚུགས་ཞེ་པོ་བརྒྱབ་སོང་། ཨ་ནི་དེ་ནས་མར་ཅིག་གི་ད་བཀའ་ཤག་རེད། ཅིག་ཨ་ནི་ཅིག་གི་སྐུ་ཕྱྭ་ཚོ་རེད། ཅིག་དེ་ནས་མར་གསུང་བྱས་ཚར། ད་ཨ་ནི་ད་དེ་འདྲའི་སྐུ་སྲུང་དེ་ནི་པའི་ཨ་ནི་གཞུང་རང་གི་ཨ་ནི་སྐུ་སྲུང་དམག་སྒར་ཡོད་རེད། ཨ་ནི་གཞན་ཡང་དམག་སྒར་མང་པོ་ཡོད་རེད། དེ་འདྲ་ཡིན་དུས་སུ་སྲུང་བྱ་འདུག་ཞུ་གི་ཡིན་ཟེར་གསུངས་སོང་སྟེ། ཨ་ནི་མི་མང་གིས་མཐའ་གཅིག་ཏུ་ད་སྐུ་ཕྱྭ་དེ་པའི་མི་མང་རང་གིས་འགན་ལེན་བྱེད་པ་ཡོད་ཟེར་ཨ་ནི་ཨུ་ཚུགས་ར་བ་ཞུས་ནས་མཐའ་མ་ར་བ་ཨ་ནི་ད་ལྕགས་རིའི་ཕྱི་ལོགས་ལ་ཨ་ནི་ད་ཁྱེད་རང་ཚོ་བསྡད་ཀྱི་ཡིན་ན་དེ་མ་གཏོགས་ཨ་ནི་ནོར་བུ་གླིང་གའི་ལྕགས་རིའི་ནང་ལོགས་ལ་ཨ་ནི་ད་དུ་བ་ཅིག་ཐུགས་དམ་གསལ་མཁན་འདྲ་བོ་དེ་འདྲ་ཡོང་གི་རེད། དེ་འདྲ་ཡིན་དུས་ཙ་ནས་མི་གཅིག་ཙམ་བསྡད་ན་འགྲིག་གི་མ་རེད་ཟེར་གསུངས་ནས། ཨ་ནི་མཐའ་མ་ཕྱི་ལོགས་ལ་ཨ་ནི་ད་རྦད་དེ་ཨ་ནི་མི་མང་པོ་ཅིག་ཨ་ནི་ད་ཁོ་རང་ཅིག་ཤོག་གུ་ཤོག་གུ་ས་ཆ་བགོས་བྱས་ཏེ། ཨ་ནི་གཟིམ་སྒོ་ཁག་ལ་ཨ་ནི་ད་རྩ་བ་ཅིག་ཨ་ནི་ང་ཚོ་ཅིག་གི་ལྟ་རྟོག་རུ་བྱས་ཅིག་བྱེད་མཁན་གཞུང་ཞབས་གཉིས་ཙམ་གསུམ་ཙམ་བཞི་ཙམ་གཞུང་སྒོའི་སྒང་ལ་ནི་མི་10ཡོད་རེད། ཨ་ནི་དེ་འདྲས་བྱས་དེའི་འོག་ལ་ཨ་ནི་སྐུ་སྲུང་དམག་མི་ཡོད་རེད། སྐུ་སྲུང་དམག་མི་ཡང་འཕར་མ་བྱས། དེའི་སྒང་ལ་ཨ་ནི་མི་མང་གི་ཨ་ནི་ཅིག་མི་ཅིག་ཡང་ཅིག་གི་མི་མང་གི་འཐུས་མི་རུ་དེ་འདྲས་ཅིག་ལྔ་ཙམ་དྲུག་ཙམ་རུ་དེ་འདྲས་སྒོ་ཚང་མ་ལ་སྲུང་བྱས་ཚར། ད་དེ་འདྲས་དེ་ཨ་ནི་ཚང་མ་ཅིག་པའི་དེ་ད་ཅིག་གི་ཅིག་བྱེད་ཀྱི་རེད་བསམ་བསམ་ཅིག་དངངས་སྐྲག་རུ་ཚ་པོ་ཞེ་པོ་ཅིག་ད་ལྷ་ས་ལས་ལྷ་སའི་ཞིབ་ཕྲ་ད་ཁས་མཐོང་ཡོད་མ་རེད་དེ། ཡིན་ནའི་ད་གོ་ཡ་ར་བོ་བྱས་ཡར་འགྲོ་མར་འགྲོ་རེ་བྱས་ང་ད་རྦད་དེ་བསྡད་བསྡད་པ་རེད། དེ་ཁྱུག་ཙམ་ཅིག་མ་གཏོགས། རེད་དེ་ཅིག་ད་དཔེ་དེ་དངངས་སྐྲག་ར་བོ་ཞེ་པོ་བྱས་ནས་ང་ཚོའི་ཅིག་ནང་ར་བོ་དེ་ཚོ་ཡ་ཅིག་ཨ་ནི་ཅིག་ད་སྤུན་ཀྱག་ར་བོ་དེ་འདྲའི་ཕ་བུ་རྩུབ་པོ་བྱས་བྱས་ཚར་ཏེ་ཅིག་དཔེ་འོག་ཤུལ་མ་བ་ར་བོ་ཅིག་ལ་དེ་བྱས་དེ་འདྲའི་དངངས་སྐྲག་ར་བོ་དེ་ཞེ་པོ་བྱུང་ཤག་ལགས་སོ། དེ་ནས་མཁས་བཙུན་ལགས་ད་ནོར་བུ་གླིང་ག་ལ་ཡ་མི་ཚོགས་ཆེན་པོ་ཞེ་པོ་ཅིག་འཛོམས། ད་གང་ལྟར་ཅིག་སྐད་འབོད་བྱས་ད་ཁྱོན་ནས་བཀའ་ཤག་ནས་ད་སྐྱབས་མགོན་རིན་པོ་ཆེ་རྒྱ་མིའི་དམག་སྒར་ལ་ཆིབས་གནང་ཡ་མེད་པ་དེ་ཐུགས་ཐག་བཅད་ནས་ད་མི་མང་སོ་སོ་རང་རང་སར་ལོག་རྒྱུགས་བྱས་བཀའ་གནང་ཡོད་རེད། ད་དུང་ད་ལྟ་གོང་དུ་སྐུ་ངོ་གསུངས་ནང་བཞིན་ད་མ་ལོག་པ་བྱས་ཡ་གི་མུ་མཐུད་ནས་སྐུ་མདུན་གསུང་ཆ་ཞུས་བསྡད་ཀྱི་བྱས་ནས་བསྡད་ཡོད་རེད་བ། ད་ནས་ད་དཔེར་ན་མི་ཚོགས་ཆེ་འཛོམས་ས་ལྷ་སའི་ནང་དཔེར་ན་གཙུག་ལག་ཁང་དང་ད་ག་ནང་བཞིན་ད་ཅིག་ལྷ་སའི་ད་ཕོ་བྲང་རྩེ་པོ་ཏ་ལ་གཡས་གཡོན་ཉེ་འཁོར་དེ་ཚོ་ལ་མི་ད་ཅིག་ནམ་རྒྱུན་ནས་ད་ཁོ་ཅིག་མི་འགྲོ་འོང་འདྲ་པོ་ཆེ་ཤོས་ས་ཆ་ཅིག་རེད་བ། དེ་བ་ལ་ཡ་ཅིག་གི་གནས་སྟངས་འདྲ་པོ་དེ་གཅིག་པ་རུ་ཆགས་བསྡད་ཡོད་ན་ཡང་ཁོ་ཅིག་གི་མ་འདྲ་རེད་ག་འདྲ་ན། རྩ་བ་དེའི་སྐབས་དེ་ད་ལྷ་སའི་ནང་ལ་ཡ་ད་ལྟ་ཁོང་གསུངས་སོང་ཞེ་པོ་ཅིག་ད་དེའི་སྔོན་ནས་ཛ་དྲག་ཡོད་མེད་ཐོག་ལ་ཛ་དྲག་ཆགས་བསྡད་པ་རེད་བ། དཔེར་ན་ད་རྒྱ་མི་ཅིག་གིས་ག་སོང་རེད། ཉིན་མཚན་དུས་དྲུག་ཏུ་མོ་ཊ་ཕར་ཚུར་ཅིག་འགྲོ་བསྡད་ཡ་རྒྱུན་ལྡན་མ་ཡིན་པའི་ཞེ་པོ་ཅིག་དམག་མི་ཕར་ཚུར་འོ་བརྒྱལ་རྒྱག་རྫས་རྫིས་འོ་བརྒྱལ་རྒྱག་ད་ག་ནང་བཞིན་པ་ཅིག་འཛིང་རགས་བཟོ་ཡག་ཏུ་དེའི་སྔོན་ནས་ཡོད་རེད། དེ་ལས་ད་འཛིང་རགས་གསར་པ་མང་པོ་ཅིག་བཟོས། ལྷག་པར་དུ་ད་ལྟ་ད་རྣམ་རྒྱལ་ལགས་ཁྱེད་རང་ལྷ་སར་ཐད་མྱོང་ཡོད་ཀྱི་མ་རེད། ལྕང་གསེབ་ཤག་དང་གཡུ་ཐོག་ལམ་ཆེན་དེའི་བར་མཚམས་ལ་བསྡུས་ཡོད་ས་དེ་ལ་ཡ་འཛིང་རགས་ཅིག་དེའི་སྔོན་ནས་བརྒྱབ་ཡོད་རེད། ཨ་ནི་དེའི་སྒང་ལ་ཡ་ད་དམག་མི་མང་པོ་ཕར་ནས་བརྒྱབ་ཞེ་པོ་ཅིག་ཛ་དྲག་ཆེན་པོ་ཆགས་བསྡད་འདུག་ང་། ད་ལྷ་སའི་ནང་ལ་མི་དེ་གས་དེ་ཅིག་གི་ག་སོག་རེད་ད། ཅིག་སོ་སོ་སོ་ཡང་ཁ་ཅིག་ནི་ཉེན་གཡོལ་བྱས་ཨ་ནི་ཅ་ལག་ཕར་ཚུར་ཅིག་གི་སྐྱེལ་ཡག་སྦས་སྲུང་བྱེད་ཡག་དེའི་སྔོན་གྱི་ད་སྐུ་མདུན་གྲོ་མོ་ལ་ཆིབས་བསྒྱུར་གནང་མཁན་གྱི་ཉམས་མྱོང་དང་དེའི་སྔོན་གྱི་ཆུ་བཞི་རྒྱ་དམར་དེའི་སྐབས་ཡ་ད་ཅིག་གི་ལྷ་ས་ནས་ཅིག་གི་གྲོང་གསེབ་རུ་དེ་འདྲ་ལ་གཡོལ་ཙམ་རུ་བྱས་ན་འགྲིག་གི་ཡོད་པའི་ས་དེ་འདྲ་ལ་བསྡད་ཀྱི་ཡོད་རེད་བ། བྱས་ཙང་དེའི་ཉམས་མྱོང་ས་ཆ་ཕར་ག་སོག་རེད། ཉེན་གཡོལ་བྱེད་མཁན་རབ་འདྲ་མང་པོ་བྱུང་ཤག་ཨ་ནི་དེའི་སྐབས་དེ་ཡ་གཙུག་ལག་ཁང་དང་རྩེ་ཕོ་བྲང་ལ་ཡ་སྲུང་བྱ་ཅིག་དེའི་སྐབས་ནས་བསྡད་པ་རེད། གཙུག་ལག་ཁང་ལ་ཡ་ད་ལྷ་སའི་ནང་ལ་ཡ་པུ་ལི་སི་དམག་སྒར་ཡོད་རེད་བ། དེ་དང་ད་ག་ནང་བཞིན་པའི་རྩེ་ལ་ཨ་ནི་དམག་མི་མང་པོ་བཙུགས། ཨ་ནི་དེ་ནས་མི་མང་གི་འཐུས་མི་དང་དེ་འདྲའི་བྱས་བྱས་གང་ལྟར་དེ་རྩེ་ལ་སྲུང་བྱ་མང་པོ་བཙུགས་ཡོད་རེད། དེ་ནས་ད་ཚེས་17ཉིན་མོ་དེ་སྐྱབས་མགོན་རིན་པོ་ཆེ་ད་གསང་སྟབས་ཀྱིས་ད་རྒྱ་གར་ཕྱོགས་ལ་ཡ་ཉེན་གཡོལ་ཕེབས་པ་རེད་བ། ད་དེ་དུས་རྣམ་པ་ཚོ་ཕལ་ཆེར་ནོར་བུ་གླིང་ག་ལ་ཡ་བཞུགས་ཡོད་རྒྱུ་རེད། ཅིག་སྐུ་མདུན་ཆིབས་བསྒྱུར་གནང་ཡས་ཀྱི་གྲ་སྒྲིག་གི་ཅིག་གནས་ཚུལ་འདྲ་པོ་ཅིག་རྣམ་པ་ཚོ་ལ་གསང་སྟབས་ཀྱིས་མཁྱེན་པ་འདྲ་པོ་དེ་འདྲས་དང་ཡང་དེ་དུས་པ་ལ་ཡ་ད་ཅིག་སྐུ་བཅར་ལྷན་རྒྱས་ཡར་མར་ཕེབས་པ་དང་གྲ་སྒྲིག་གནང་བ་དེ་འདྲས་ཅིག་མཁྱེན་པ་དང་དེ་འདྲས་བྱུང་ཡོད་ན་ཡང་ཁོ་ཅིག་ཆིབས་བསྒྱུར་གནང་གྲུབ་པའི་རྗེས་ལ་མ་གཏོགས་ཅིག་གནས་ཚུལ་འདིར་ཚོར་བ་ཁྱོན་ནས་མ་བྱུང་བ་འདྲ་ནི་ག་འདྲས་ན་མཁས་བཙུན་ལགས་དང་པོ་གསུངས་མིན་ན། ད་དེའི་སྔོན་ལ་ཡ་རྩ་བ་རུ་མི་གང་ག་ལ་ཡ་ད་སྐུ་མདུན་དེ་འདྲས་བཞུགས་ལུས་མ་བཟོད་པར་ཅིག་ད་གང་གའི་སེམས་ནང་ལ་ཡོད་རེད་པ། ཡིན་ནའི་ད་དེ་འདྲས་ཅིག་གློ་བུར་དེ་འདྲས་ཅིག་ཕེབས་ཡོད་སོང་ས་དེ་ནི་ང་རའི་ཐོག་ལ་ནི་རྒྱུན་ནས་མ་བྱུང་། དེ་ག་དེ་འདྲས་ཤེས་ཚོར་དེ་ག་གེ་མ་བྱུང་། སྐུ་མདུན་ཆིབས་བསྒྱུར་གནང་གྲུབ་ནས་མ་གཏོགས་ཅིག་བྱས་ཙང་མི་མང་པོ་ཅིག་གིས་ད་ཕལ་ཆེར་ཅིག་གིས་ཤེས་ཡོད་མ་རེད། ད་དེའི་ཆིབས་བསྒྱུར་གནང་ངས། དགོང་དག་ཆིབས་བསྒྱུར་གནང་བའི་སང་ཉིན་དེ་ད་དམིགས་བསལ་ཅིག་ག་རེ་ཟེར་ན་གཞུང་སྒོ་དང་ནོར་བུ་གླིང་གའི་ནང་ལ་ཕྱི་ནང་ཕར་འགྲོ་ལོང་ཡར་ཡོང་མཁན་རྦད་དེ་བཀག་སྡོམ་བྱས་རེད། མར་འགྲོ་མཁན་རྦད་དེ་བཀག་སྡོམ་བྱས་རེད། ད་ཁོ་ཅིག་རྒྱུན་ལྡན་མིན་པའི་གནས་ཚུལ་ཅིག་ཆགས་བསྡད་ཡོད་རེད་པ། དེའི་ཐོག་ནས་ད་མི་མང་པོ་ཅིག་དོགས་པ་ཟ་ཡོད་ཀྱི་རེད་མ་གཏོགས་ཅིག་སོ་སོ་དེའི་སྔོན་ལ་ཡར་དེ་འདྲས་ཀྱི་ཅིག་ག་སོག་རེད། ཐོབ་རྒྱག་པ་རྒྱག་འདི་ཅིག་ཆིབས་བསྒྱུར་གནང་གི་རེད་བསམ་བསམ་ཅིག་གི་རྒྱུན་ནས་དྲན་མ་བྱུང་ལ་ཤེས་ཡོད་མ་རེད། སྐུ་ཞབས་ལ་དེ་དུས་ཕལ་ཆེར་ག་རེ་ཅིག་ནུབ་སྒོ་རེད་ག་རེ་རྒྱལ་སྒོ་ཅིག་སྲུང་བྱེད་ཀྱི་འགན་ཞུས་ཡོད་རེད་བ། ཅིག་ནས་ཡང་ཅིག་དུ་བ་ཅིག་སྐུ་སྲུང་ང་ཚོ་ཕེབས་ཕྱོགས་དང་དེ་འདྲའི་ཐོག་ནས་ཡང་ཅིག་ད་འདྲ་བ་དེ་འདྲ་ཅིག་ན་མ་འདྲ་ དེ། ངས་ཁྱོན་ནས་ཅིག་ད་ལྟ་མཁས་བཙུན་ལགས་གསུངས་པ་ནང་བཞིན་རེད། ང་ཚོ་ཅིག་ད་དཔེ་དེ་ཉེན་ཁ་ཞེ་པོ་ཞིག་ཡོད་རེད། ད་སྐུ་མདུན་བཞུགས་ལུས་བཟོ་ཡས་ཡོད་མ་རེད་ཟེར་ཡས་རེད་བ། སྐད་ཆ་ད་ག་རང་ཡོང་གི་ཡོད་རེད་དེ། ཁོ་ཚོ་སོ་སོའི་བསམ་ཚུལ་ཙམ་ཞིག་མ་གཏོགས་གལ་དེ་ནས་ནང་དེ་ནས་གལ་གོ་ཡས་ཡོད་མ་རེད། དེ་འདྲས་རེད་ཅིག་ལ་གློ་བུར་དུ་ང་དང་ད་ངའི་རོགས་པ་ད་ལྟ་ནི་གླང་ཟུར་རིག་བསམ་ལགས་ང་གཉིས་གཉིས་དེ་ནི་དབུ་གཡབ་བཏགས་དགོས་ཟེར་མཁན་དེ་བཞག་སོང་། དང་པོ་དབུ་གཡབ་བཏགས་དགོས་ཟེར་མཁན་དེ་མཁས་བཙུན་ལགས་ཐུགས་མཁྱེན་གྱི་རེད། ཨ་ནི་དེ་ནས་ཕར་དེ་ནི་ད་དེ་སྐལ་བཟང་ཕོ་བྲང་རེད། ཕ་གི་ཨ་ནི་རྟག་བརྟན་ཕོ་བྲང་རེད། དེ་ནས་ཕར་ཕ་གི་ཨ་ནི་ཅིག་གི་ད་ཅིག་རྣམ་རྒྱལ་རེད། ཞབས་ཞུ་རེད། ཅིག་ཨ་ནི་ཅིག་གི་ད་གནས་ཡུལ་ཚང་མ་ད་དེའི་བར་དེ་ནི་ཟིང་པོ་དེ་གལ་ཆེན་པོ་ཞེ་པོ་རེད། དེ་བྱས་ཚར་ད་ཉི་མ་ཁ་ཤས་རེ་ཞིག་བསྡད་པ་ཡིན་པས། ཨ་ནི་ཞོགས་ཀ་ཅིག་གློ་བུར་རེ་ཅིག་ལ་ཨ་ནི་ང་ཕར་ཤོག་ཟེར་གི་ས་ཅིག་གི་མི་ཅིག་ཡར་ཕར་བཀའ་བཀོད་ཁང་ལ་ཤོག་ཟེར། ང་ཕར་ཕྱིན་པ་ཡིན་པས། ཁྱེད་རང་གཉིས་ད་ལྟ་མར་ནུབ་སྒོ་ལ་བུད་ཟེར་བྱས་ཚར་ད་ཐུག་སོང་འདུག་ང་གཉིས་བསམ་པ་ར་བ་ཅིག་ལ་ད་ཕལ་ཆེར་དེ་ཅིག་གི་ སྐུ་སྲུང་གལ་ཆེན་པོ་ཡིན་ཙང་ཨ་ནི་ཅིག་གི་གཟིམ་སྒོ་གལ་ཆེན་པོ་ཡིན་ཙང་ཅིག་གི་ད་འདྲེས་པ་རེད་པ་ཅིག་ཞོག་གི་ཡོད་ཀྱི་རེད་བསམ་བྱས། ཨ་ནི་ང་གཉིས་ལམ་སང་མར་ནོར་སྒུག་ལ་སྤོས་བྱས་པ་ཡིན་པས། དེ་ནས་ཡང་ཡར་མར་འགྲོ་བྱེད་དུས་ཙང་ནས་སང་ཉིན་ཐུག་པ་ལས་དེའི་ནང་ལ་ཨ་ནི་དམག་མི་མ་གཏོགས་ཨ་ནི་ང་གཉིས་ཁྱོན་ནས་ང་གཉིས་བྱས་ནས་གཞུང་ཞབས་ཁྱོན་ནས་མི་འདུག་ཁྱེད་ཚོ་ག་རེ་ཡིན་ན་ཟེར་བྱས་ད་ག་སེ་སྐད་ཆ་རེ་བྱུང་། ང་གཉིས་བོས་ཟེར་ནས་ཅིག་གཞུང་ཞབས་བགྲེས་པ་རེ་ཅིག་ཕེབས་ཀྱི་མེད་འགྲོ་ཟེར་བྱས་པ་ཡིན་ཏེ། ད་དེ་གལ་མི་འདུག་གལ་མི་འདུག་ཟེར་བྱས་དེ་འདྲའི་རེ་ཅིག་བྱུང་། སྣང་བ་རེ་ཅིག་གལ་མ་བྱུང་། དེ་ནས་ཏ་རིག་ད་15་རེད་པས། 16་རེ་ཅིག་ལ་ཨ་ནི་སྐུ་མདུན་ཕར་ཕྱག་བྲིས་གནང་དེ་ད་གཞུག་ལ་དེ་ཚོ་ཤེས་པ་རེད། ཨ་ནི་དེ་སྒྲོག་སྦྱང་སྦྱང་རེད་ཟེར་བྱས་ཚར། ད་གང་ལྟར་ཚོགས་འདུ་ཞིག་ཚོགས་སོང་། ཚོགས་འདུ་ཚོགས་དུས་ཙང་ནས་ཚོགས་འདུའི་ནང་ལ་ངའི་པ་ཕ་ཨ་ནི་ལས་ཚན་པའི་འཐུས་མི་བྱས་ཚར་ས་ཡོད་རེད། དེའི་ཉིན་ཀ་དེ་ཨ་ནི་མ་གི་པ་ཕ་མཇལ་སོང་། ཨ་ནི་ད་དོ་དགོང་མར་ཡོང་གི་མེད་འདུག་གསུང་གི་འདུག་ཨ་ནི་ད་དོ་དགོང་ད་ཡོང་གི་མེད། ད་ཨ་ལས་ད་དོ་དགོང་མུ་མཐུད་བསྡད་ཀྱི་ཡིན་ཟེར་བྱས་པས། ཨ་ནི་ཡང་ན་ཁྱུག་ཙམ་ཞིག་ཡོང་ནས་ཟེར་བྱས་ཚར། ད་དེ་འདྲས་ཞིག་གསུང་གི། ཨ་ནི་གས་ད་ང་དོ་དགོང་བསྡད་ཀྱི་ཡིན། ད་ཡར་ཡོང་ཡས་གས་མི་འདུག་ཟེར་བྱས་ཚར། ད་ཨ་ནི་ཐུགས་སུ་བསྡད་པ་ཡིན་པ། དེའི་དགོང་དག་དེ་སྒོ་སྲུང་ང་ཚོ་ཅིག་གི་རོགས་པ་རུ་དེ་འདྲས་ཅིག་གཡས་གཡོན་ཐུག་པ་ནས་དགའ་རོགས་ཕྱིན་སོང་། ཕྱིན་བྱས་ཚར། ད་ཅིག་ག་རེ་རེ་ཅིག་ཡིན་ན་བསམ་བསམ་རེ་ཅིག་མ་གཏོགས་ག་གེ་ཤེས་མ་བྱུང་། མ་བྱུང་སྟེ་དེའི་ཉིན་ཀ་དེའི་ཚོགས་འདུའི་ས་ལ་ཨ་ནི་སྐུ་མདུན་ཆིབས་བསྒྱུར་གནང་རེད་ཟེར་བྱས་ཚར། ད་དྲིལ་བསྒྲགས་གནང་འདུག་སྟེ། ད་ཡིན་ནའི་ཡང་དགོང་དག་ཅིག་འཁེལ་གྱི་རེད་ཟེར་བྱས་ཚར། ད་ཨ་ནི་ཅིག་ད་གནངས་ཉིན་ཀ་ཨ་ནི་ཚོགས་ཀྱི་ཡིན་ཟེར་བྱས་ཚར། ད་ཨ་ནི་གནངས་ཉིན་ཀ་ཐུག་གི་རེད་གསུངས། ཨ་ནི་ཐད་སོང་། ཨ་ནི་ག་རེ་ཡིན་པའི་སྣང་བ་ཞིག་གས་མ་བྱུང་། དོ་དགོང་དེ་མི་མང་པོ་ཕྱིན་སོང་བསམ་བསམ་རེ་བྱུང་སྟེ། ཁོང་ཚོས་ཨ་ནི་ཅིག་ལྐོག་ལྐོག་ལ་ཤེས་ཤག་ང་ཨ་ནི་པ་ཕས་ཨ་ནི་ཁྱོན་ནས་ད་ཡང་ཅིག་དེ་འདྲས་ཁོང་ཚོའི་ཡ་གའི་སྣ་རེ་ཞིག་སྐྱེལ་བྱས་ཚར། ད་དེ་འདྲས་ཡོད་པ་འདྲ། དངོས་སུ་ཆིབས་བསྒྱུར་གནང་རེད་ནི་གས་ཤེས་མ་སོང་། ཨ་ནི་ཐུགས་བྱས་ཚར། ད་དེ་ཨ་ནི་སང་ཉིན་ཞོགས་པ་དེ་ཨ་ནི་གཞི་ནས་ཨ་ནི་ཐོ་རངས་དེ་ཨ་ནི་ཕ་ནས་ད་མེ་སྒྱོགས་རི་ཟེར་གས་དེའི་རྩ་ཐོག་ནས་ཨ་ནི་སྦག་སྦག་བརྒྱབ་མེ་མདའ་བརྒྱབ་བྱས་ཚར། ད་ཨ་ནི་དེ་དུས་ཙ་ནས་གཞི་ནས་ཨ་ནི་ད་ག་ཨ་ནི་ཀར་ཁྲ་འབྲིང་སྐུ་ངོ་ཨ་ནི་ཕེབས་བྱས་ཚར། ད་ཨ་ནི་གཟིམ་ཆུང་ནས་ཨ་ནི་པར་ཆས་དེ་འདྲའི་པིང་ཤོག་དེ་འདྲའི་ཡོད། ཨ་ནི་དེ་གས་དེ་ལེན་ག་ཕྱིན་པ་ཡིན། ད་གས་ཡོད་མ་རེད། ད་སྐུ་མདུན་ཕེབས་གྲུབ་པ་རེད་ཟེར་བྱས་ཚར། ད་དེའི་ཐོ་རངས་དེ་ཨ་ནི་གཞི་ནས་ང་ཚོ་མ་གིའི་ཨ་ནི་ནོར་སྒུག་ལ་ཨ་ནི་སྐུ་ངོ་དེ་འདྲའི་གསུངས་ནས་བཤད་པ་མ་གཏོགས་དེ་ཕར་ཚུར་ཁྱོན་ནས་བཤད་མ་སོང་། མ་ཟད་བྱས་ཙང་ནས་ད་ལྟ་གོང་དུ་གསུངས་ནང་བཞིན་ད་ཏ་རིག་18་ཀྱི་ཞོགས་ཀས་དེ་ལ་ཡ། ད་རྒྱ་མི་ཚོ་ད་རྩིས་པ་ནོར་བུ་གླིང་ཁ་ཕྱོགས་ལ་ཡ་བམ་རྒྱག་ཡ་དེ་ད་ག་ཚོད་མེ་སྒྱོགས་རྒྱག་ཡ་དེ་འགོ་བཙུགས་རོགས། རེད་རེད་རེད། 19་རང་རེད། 19་རེད། 20་མ་རེད་པས། 19་ཞོགས་པ་དེ་ཡིན་པ་རེད། 19་ཞོགས་ཀས་རེད་པས། 19་ཞོགས་པ་དེ་ཡིན་པ་རེད། བྱས་ཙང་ད། ད་དེའི་དགོང་དག་དེ་ཨ་ནི་ང་ཚོ་བཙོན་ཁང་དེའི་དགོང་དག་ད་ག་རང་བཙུགས་པ་རེད། བྱས་ཙང་ད་འདིའི་བར་དུ་དེ་ལ་དཔེར་ན་ད་ནོར་བུ་གླིང་ཁ་ལ་ཡ་བམ་རྒྱག་ཡ་ད་མི་མང་ཕར་ཚུར་བྲོས་འགྲོ་ཡ་ད་ཅིག་དེའི་སྐབས་ཀྱི་ད་དུས་ཚོད་འདི་ད་མི་གསོད་ཁྲག་སྦྱོར་གྱི་དུས་ཚོད་ནི་ད་རྒྱ་ཆེ་ཤོས་དུས་ཚོད་རེད་འདུག་ཆེ་ཤོས། འདི་རྣམ་པ་གཉིས་དྲན་གསོ་གནང་པ་ཡིན་ན་ད་དུས་ཚོད་ཅིག་ནོར་བུ་གླིང་ཁའི་ནང་མི་མང་གི་བསམ་བློ་བཏང་སྟངས་དང་ཅིག་གི་ད་དཔེར་ན་མང་ཆེ་ད་ལྟ་གོང་དུ་གསུངས་ནང་བཞིན་ད་སྐུ་མདུན་ཉེན་གཡོལ་ཆིབས་བསྒྱུར་གནང་ཚར་བ་འདི་ཕལ་ཆེར་གནས་ཚུལ་གཅིག་གྱུར་གཉིས་གྱུར་བྱས་ནས་བཤད་བསྡད་ཡོད་རེད་བ། བྱས་ཙང་དེ་དུས་ད་ཅིག་མི་མང་བསམ་བློའི་ནང་ལ་ཡ་ཅིག་གི་ག་རེ་ཟེར་དགོས་རེད། དགའ་སྣང་དང་ཞེད་སྣང་དང་ད་ཅིག་ཚོར་བ་གཉིས་ཚོགས་ཅིག་ཡོད་ཀྱི་རེད་བ་ལ། ག་འདྲ་རེད་ཅེས་དང་པོ་མཁས་བཙུན་ལགས་གསུངས་པ་ཡིན་ན། ད་ད་ལྟ་ཤུ་ཤུ་རེད། རྩ་བ་ཁོ་རང་མི་མང་ཆེ་བ་ཤེས་ཡོད་མ་རེད་པ། ད་སྐུ་མདུན་སྐུ་ཕྱྭ་འདི་ན་འདུག་མུ་མཐུད་ནས་བཞུགས་ཡག་དེ་རྒན་རབས་བཟོད་ཀྱི་མེད་པ་དེ་མི་གང་ག་སེམས་ཚོར་ཡོད་རེད། ཡིན་ནའི་འདི་འདྲའི་ཐོབ་རྒྱག་གོ་རྒྱག་བྱས་ཕེབས་ཀྱི་ཡོད་པ་ད་སུ་གཅིག་ཤེས་ཀྱི་ཡོད་མ་རེད་པ། ད་ང་རའི་བསམ་ཚུལ་ཟེར་ད་ཐོག་མར་ངས་སྐུ་མདུན་ཕེབས་པའི་དགོང་དག་དེ་ཡ། ད་ལྟ་ཁོང་ཞའོ་ལགས་གསུངས་སོང་རེད། ད་དེའི་ནང་མི་མང་པོ་ཅིག་འཕོ་འགྱུར་བཏང་ཡོད་པ། ང་དེ་དུས་ཙ་ནས་ཁམས་གསུམ་སྲིད་ནུས་ཁག་ལ་བསྡད་ཡོད་རེད། དེ་ཡར་སོང་ཙང་ང་ཚོ་རྩེ་དྲུང་ཁ་ཤས་བྱས། དེའི་ཐོག་ལ་ཡང་སྐུ་སྲུང་མེད་མི་རྟ་དམག་ནམ་རྒྱུན་སྐུ་མདུན་ག་པར་ཆིབས་བསྒྱུར་གནང་ནས་དེ་ཡང་སྐུ་སྲུང་ལ་བཅར་དགོས་མཁན་རྟ་དམག་ཁག་ཅིག་ཡོད་རེད། ད་ང་དེའི་ནང་ལ་རྟ་དམག་ཁ་ཤས་ཅིག་ཡོད། དེའི་དགོང་དག་དེ་གློ་བུར་དུ་ཁོང་ཚོ་འཐེན་སོང་ཨ། ཤ་ཤ་དེ་ག་རེ་ཅིག་ན་བསམ་དེ་འདྲའི་བསམ་ཚུལ་མི་ཤེས་གལ་མ་བྱུང་། ད་གང་ལྟར་དེའི་དགོང་དག་དེ་ཆིབས་བསྒྱུར་གནང་རེད། སང་ཉིན་དེ་ཡ་ད་ངས་སང་ཉིན་དེ་ཤེས་པ་རེད། སང་ཉིན་དེ་གཞི་ནས་ད་ཅིག་གི་སྐུ་མདུན་ཆིབས་བསྒྱུར་གནང་ཡིན་པ་ཅིག་ད་སོ་སོའི་བསམ་ཚུལ་ལ་ཡ་ད་དཔེ་དེ་གང་ག་སྟོང་པར་ཆགས་བྱས། ཨ་ནི་མི་མང་པོ་ཅིག་ཤེས་ཡོད་མ་རེད། མི་ཅིག་ཉོབ་སྣང་སླེབས་བསྡད་པའི་སོ་སོའི་ཚོར་སྣང་རེད་པ་དེ་འདྲས་ཅིག་བྱུང་སོང་། ད་དེ་ནས་ད་ཅིག་ཅིག་ལ་ཅིག་གིས་ཁ་ཤས་ཁ་ཤས་ཀྱིས་ད་ཤེས་ཡོད་རེད་པ། ཤེས་ཡོད་རེད། ཨ་ནི་དེ་ནས་ད་གང་རེད་པ་དེ་ད་ཁྱབ་བསྒྲགས་ཅིག་མ་གནང་ཐབས་མེད་ཆགས་བསྡད་ཡོད་རེད་པ། དེ་གི་དེ་ལ་ཨ་ནི་དེ་ནས་ཉི་མ་གཅིག་གཉིས་ཕྱིན་པའི་རྗེས་ལ་ཡ་ད་ལྟ་ཁོང་ཞབས་ལགས་གསུངས་སོང་རེད། བཀའ་བཀོད་ཁང་ལ་ཡ་ཚོགས་འདུ་ཡོང་དགོས་རེད་ཟེར་བྱས་ཚོགས་འདུ། ད་དེའི་ནང་གཞུང་ཞབས་གང་ག་དང་མི་མང་འཐུས་མི་བཅས་ཚོགས་འདུ་བཅར་རེད། ཚོགས་འདུ་ལ་ཡ་དེའི་ཉིན་མོ་དེ་བཞིན་ད་སྐུ་མདུན་འདུག་སེ་ཆིབས་བསྒྱུར་གནང་རེད། ད་ནོར་བུ་གླིང་ཁའི་ནང་ལ་ཡ་ད་མི་མང་དེ་བསྡད་དགོས་ཡ་ཡོད་མ་རེད། སྐུ་ཕྱྭ་ཉེན་སྲུང་སོ་སོ་རང་གནས་ལ་ལོག་ཨ་ནི་གང་ལྟར་རྒྱ་མི་དང་ཨ་ནི་ཞི་མོལ་གནང་གི་དེ་འདྲའི་བཀའ་མོལ་ཞིག་གནང་ཡ་ཅིག་གི་ཁྱབ་བསྒྲགས་གནང་ཡ་རེད་ཤག་དེ་ལས་ཚེས་པ་18ཉིན་དང་19ཉིན་དེ་འདྲ་ཅིག་ལ་ཡ་ད་དེའི་ཉིན་དེ་ཚེས་གྲངས་དེ་ཡན་གོང་ཁེལ། ཡན་གོང་ཟེར་དུས་ཙ་ནས་ཡང་ང་ཚོ་ཅིག་ལས་དོན་གལ་ཆེན་པོ་དེ་འདྲ་བྱས་མ་ལོབ་ཅིག་བརྩི་གི་ཡོད་རེད། བྱས་ཙང་འདིའི་སང་ཉིན་དེ་གང་ག་ཡོང་རོགས་བྱེད། ཨ་ནི་ཁྱབ་བསྒྲགས་གནང་གི་ཡིན། དོན་དག་གལ་ཆེན་པོ་ཅིག་ཟེར་བྱས་དེ་འདྲའི་བཀའ་གནང་སོང་། ཨ་ནི་དེའི་གནང་ལོང་བྱུང་ཡོད་མ་རེད། ཨ་ནི་དེའི་དགོང་དག་དེ་རྒྱ་མིས་དྲག་གནོན་བྱས་པ་རེད་པ། དེ་དུས་ཁོང་དཔེར་ན་ད་ནོར་བུ་གླིང་ཁ་ལ་ཡ་མེ་སྒྱོགས་རྒྱག་སྟབས་དང་མེ་མདའ་བརྒྱབ་ད་དྲག་རྒོལ་ཞེ་པོ་བྱས་རེད་པ། ད་སྐབས་དེ་དུས་མི་མང་པོ་ཞེ་པོ་ཅིག་འདུག་ཙང་ནས་མི་བསད་ཡས་ཀྱི་དུས་ཚོད་དེ་དུས་ཚོད་ད་མང་ཤོས་རུ་བྱུང་བ་རེད། དེ་དུས་ད་དཔེར་ན་སྐུ་ངོ་ཅིག་སྒེར་གྱི་ད་ཅིག་སྐབས་དེ་དུས་ད་ཅིག་གསང་གྲོས་གནང་ཡས་ཡིན་ནའི་རེད། དེ་ནས་གྲོས་ཐབས་གནང་ཡས་ཡིན་ནའི་རེད། ད་དེ་གས་གཙོས་པའི་ད་མི་མང་སྤྱི་བྱིངས་ཀྱིས་ད་བྲོས་འགྲོ་ཡས་ཀྱི་བསམ་བློ་རེ་བཏང་གི་ཡོད་རེད་པས། ཡང་ཁོ་མུ་མཐུད་ནས་ད་འདི་ནང་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། སྲུང་བྱའི་ལས་འགན་བྱས་བསྡད་ཀྱི་བྱས་འདི་ནས་ཁོ་གནས་སྟངས་རེ་ག་འདྲ་ཡོད་རེད། ད་དང་པོ་ཨ་ནི་ཐོ་རངས་ཁ་དེ་ནས་ཨ་ནི་མེ་སྒྱོགས་ཤིག་བརྒྱབ་བཞག་དུས་ཙ་ནས་ད་མེ་སྒྱོགས་ཁོ་ར་བརྒྱབ་བྱས་ཚར། ད་མི་ད་ཁྱོན་མཐོང་ཡ་ཁྱོན་ཡོད་མ་རེད། ད་ཡིན་ནའི་ཅིག་བོད་པ་དེ་ཚོ་ནི་ཅིག་ཨ་ནི་དཔེ་ག་རེ་ཟེར་དགོས་རེད། ངར་བྱས་ཚར། ད་ཅིག་ད་ང་ཚོ་ཅིག་ཨ་ནི་ནུབ་ཁུལ་དེ་ནུབ་ཁུལ་དེ་ནས་མར་ཕྱི་ལོགས་དེ་ཨ་ནི་སྲུང་བྱ་ཨ་མདོ་ལ་སོགས་པ་ད་དེ་འདྲ་མང་པོ་ཡོད་རེད། ཨ་ནི་ག་པར་ཡིན་ནའི་ཨ་ནི་ཁོ་ར་དཔེ་གྲི་བཏོན་ནས་ཀི་སྐད་བྱས་ཚར། ད་ཡར་རྒྱུག་གི་ཡོད་རེད། མར་རྒྱུག་གི་ཡོད་རེད། མི་རེ་ཅིག་ཐུག་ན་འཛིང་དགོས་བསམ་གི་ཡོད་རེད་དེ། ཁྱོན་ནས་ད་མི་མཐོང་ཡ་ཡོད་མ་རེད། མེ་སྒྱོགས་ཁོ་ར་མེ་སྒྱོགས་དེ་ད་ག་རང་རེད། ཅིག་ཁོ་ར་ཅིག་དང་པོ་མཐའ་དེ་ནས་མར་རྒྱབ་བྱས་ཚར། ཚུར་ཚུར་ནས་ཨ་ནི་གཞུག་ལ་ཨ་ནི་ད་དཀྱིལ་ཁོ་ར་རྒྱག་གི་འདུག་རྒྱབ་བྱས་ཚར། ད་ཨ་ནི་ད་མི་ཞིག་བསད་བཞག་འདི་འདུག་པ། ད་ཉིན་གུང་ཁ་ཐུག་པ་ལ་ད་ནོར་བུ་གླིང་ཁའི་ནང་ལ་ད་ཅིག་གི་ཁ་ཅིག་མང་པོ་བྲོས་སོང་། ཨ་ནི་ཁ་ཅིག་ནི་ཕར་འདམ་ར་ངོས་བྱས་ཚར། ད་ཡར་རི་ལ་བྲོས་པ་རེད། ཁ་ཅིག་མང་པོ་དང་པོ་ཅིག་ཐག་ཉེ་རེ་བྱས་ཚར། ད་ཨ་ནི་ར་མ་སྒང་ངོས་ནས་ད་དེ་དུས་ཙ་ནས་ཆུ་ཡས་ཆེན་པོ་ཞེ་དྲག་ཡོད་མ་རེད། ཆུ་ཆེན་པོ་མེད་ཙང་ཨ་ནི་རབ་རྒྱག་ཡས་ལ་ཨ་ནི་དེ་བྲོས་ནས་ད་དེ་འདྲས་བྱས་ཚར། ད་ཐུག་བྱུང་བ་རེད། ད་དེ་ནས་མི་ནི་ཉུང་རུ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 ། ཨ་ནི་དེ་ནས་ང་ཚོ་ཐུག་བྱས་ཚར། ད་ཨ་ནི་གཞུག་དགོང་དག་ཐུག་པ་ནི་དེ་ནས་ད་ནོར་བུ་གླིང་ཁའི་དེར་ཐུག་པ་ཅིག་གི་ལྷོ་ཕྱོགས་དེ་གི་དེ་ཁྲིག་སེ་བཤིག་བྱས་ཚར། ད་དེ་ནས་ད་མི་རུ་ད་ད་རུ་གང་བསྡད་ཤག་ཨ་ནི་མི་ནི་གལ་མི་འདུག་ད་མི་མེད་མ་དགའ་ཆེན་བྱས་ཚར། ད་འོ་ད་དེ་འདྲས་བྱས་ནས་ཨ་ནི་དང་པོ་གཅིག་པའི་མེ་སྒྱོགས་ཁོ་རས་བཀང་ནས་ཨ་ནི་གཅིག་གི་དང་པོ་གཅིག་པའི་འཛིང་ཡས་རང་ཅིག་ཐོག་མའི་གཅིག་གི་བསམ་བློའི་ནང་ལ་ད་གཅིག་གི་ཁོ་དངོས་གནས་གཅིག་གི་ད་མི་དང་མི་རེ་ཅིག་ཐུག་བྱས་ཚར། ད་གཅིག་གི་ད་འཛིང་རེས་རེ་ཅིག་གཏོང་རྒྱུ་ཡོང་གི་རེད་བསམ་པ་རེད་པ། དེ་ཚང་མས་ཀྱི་ཨ་ནི་གཅིག་གི་གྲི་མེ་མདའ་གཅིག་ཆེ་ཆུང་ཟེར་ཡ་རེད་པ། དེ་འདྲས་ཀྱི་ཁྱོག་ཚད་ཁོ་ར་བཏགས་བྱས་ཚར། ད་ཨ་ནི་སོད་སོང་ཁྱེར་བྱས་དཔེ་བཏང་ཡོད་རེད། དགོང་དག་ད་ཉི་མ་མ་ཤོར་ཙམ་ཐུག་པ་ལ་ཨ་ནི་གཞི་ནས་ད་ཕ་གི་ཁྲིག་སེ་ལྷིང་འཇགས་ཚར་དུས་ཙམ་ལ་ཨ་ནི་དམག་མི་སླེབས་སོང་། ད་དེ་གས་ང་ཚོས་ཆ་ཚང་མཐོང་སོང་། ད་དེ་བར་དུ་ལ་ཨ་ནི་ད་བྲོས་ནས་ད་མི་མང་ཤོས་ཅིག་ཨ་ནི་ནོར་བུ་གླིང་ཁའི་ནང་ལ་ཅིག་ས། ད་དེ་ནས་ཕར་ལྷོ་ཕྱོགས་ལ་བྲོས་ཡ་དེ་གས་དེ་ར་མ་སྒང་ཏོག་ཙམ་བྲོས་བྱས་ཚར། ད་ར་མ་སྒང་ཆུའི་ཁ་ལ་ཏོག་ཙམ་སླེབས་དུས་ཙམ་ནས་ཨ་ནི་ཡར་ནས་མར་ཨ་ནི་མེ་སྒྱོགས་དང་བཏབ་བྱས་ཚར། ད་ད་ག་རང་ཆུ་ཁོ་ར་བས་དེ་ཨ་ནི་མདོག་ལོག་པའི་དེ་གས་དམར་པོ་བྱས་སོང་བྱས་ཚར། རྗེས་མ་དེ་འདྲས་ཟེར་གྱི་འདུག་མི་རེ་ཙམ་གཉིས་ཙམ་ཚུར་ཡོང་ནས་ཨ་ནི་ད་ཕར་ཐར་ས་མི་འདུག་ཟེར། ད་གཅིག་གཉིས་ཤིག་ལྷོ་ཕྱོགས་ལ་ཐར་ཡོད་ན་མ་གཏོགས་ཞེ་པོ་ཐར་ཡོད་མ་རེད། ད་དེ་ནས་བྱང་ལ་བྲོས་རེད། བྱང་ལ་བྲོས་དུས་ཙམ་ནས་འདམ་རའི་ནང་ལ་གཅིག་འགྲོ་དུས་ཙམ་ནས་ད་ཡར་ནས་ཡང་དེའི་སྒང་དེ་ཏི་སིང་སྒང་ཟེར་བྱས་ཚར། ད་དེ་དམག་སྒར་ཅིག་ཡོད་རེད། ད་དེ་ནས་མར་སྐྱོར་རྒྱབ་བྱས་ཚར། ད་ཡང་དེའི་ནང་ལ་ད་ཞེ་པོ་ཅིག་བསད་པ་རེད། བསད་ནས་ཡང་དེ་ནས་ཅིག་ལྷག་མ་རེད་པ། ད་ཕར་བྱང་ངོས་ཕྱོགས་ལ་བྲོས་པ་རེད་པ། ཏོག་ཙམ་ཅིག་མང་ང་རེད་མ་གཏོགས་གཞན་ད་མ་ད་རབ་ཞུགས་བྱས་ཚར། ད་འོ་དེ་འདྲའི་གནས་ཚུལ་བྱུང་སོང་། ལགས་སེ། འདི་ནས་རྣམ་པ་ཚོ་གལ་སྲིད་ལས་རིམ་ནང་ལ་ཡང་ཞལ་པར་གནང་མཁན་ཡོད་ན་གྲ་སྒྲིག་གནང་བཞུགས་རོགས་གནང་། ཨ་ནི་འདིའི་བར་དུ་དེ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡང་ལོ་ཁ་ཤས་གོང་འདི་ག་VOA་ཨ་རི་རླུང་འཕྲིན་ཁང་གི་གསུམ་བཅུའི་སྒེར་ལངས་ཀྱི་ལས་འགུལ་འབྱུང་རྐྱེན་སོགས་ཀྱི་སྐོར་ལ་ཡང་དམིགས་བསལ་གྱི་ཨ་ནི་བཀའ་འདྲི་དགོངས་སྐོར་ཞུས་པའི་ནང་ལ་ཡང་ཕྱི་ཟླ་3པའི་ཚེས་10ཉིན་བྱུང་བའི་གནས་ཚུལ་སྐོར་ལ་འགྲེལ་བརྗོད་གནང་བ་ཅིག་རྣམ་པ་ཅིག་གསན་རོགས་གནང་། ད་ངས་དྲན་བསྡད་ཅིག་ལ་ཡ། དེའི་ཉིན་མོ་དེ། ནོར་བུ་གླིང་ག་ད་ལྕགས་རི་དཀར་པོའི་ད་ཕྱི་ལོགས་ལ་ཡ། ད་མི་སྟོང་ཕྲག་མང་པོ་ཅིག་འཛོམས་བྱས་སྐད་ཅོར་རྒྱབ་བྱས་བསྡད་བསྡད་པའི་ཁ་ཐུག་དེ། ད་མགྲོན་གཉེར་ཆེན་མོ་ཕ་ལྷ། ཨ་ནི་མར་ཅིག་ཕྱི་ལོགས་ལ་མི་གི་གནས་ཚུལ་ཁ་ཐོག་མར་ཅིག་ལྟ་ཡག་འདྲ་པོ། ཡང་ཅིག་བཀའ་ཤག་དེ་བ་ལ་འགྲོ་ཡག་འདྲ་པོ། ཡང་ཅིག་གནས་ཚུལ་ག་རེ་ག་རེ་བྱུང་མ་བྱུང་ཁ་ཐུག་ཁ་ཐུག་ཡང་ངའི་རྩ་ལ་ཚུར་ལན་སྐྱེལ་ག་ད་ཅིག་གོ་བསྡུར་བྱས་འདྲ་བྱས་ནས་ཡོང་གི་རེད། བྱས་ཙང་ཨ་ནི་ང་དེ་ཨ་ནི་ནོར་བུ་གླིང་ག་དང་ཕོ་བྲང་གསར་པའི་ཅིག་གཟིམ་ཆུང་ནང་དེ་མི་གི་ཅིག་སྡོད་སྙིང་མ་འདོད་པ་བྱས་ཅིག་སྐད་ལོག་རུ་ཤུགས་རྒྱབ་བསྡད་ཙང་ཨ་ནི་ང་ཐོག་ཁ་དེ་ཡར་ཐོན་བྱས། ཨ་ནི་ཆེན་མོ་ཡོད། ཨ་ནི་ཐོག་ཁ་དེ་ཨ་ནི་ཆེན་མོ་ལ་ད་གོ་བསྡུར་བྱས་འདི་མ་སྐད་བཤད་ཚར་བཞུགས་དེ་ངས་ཆེན་མོ་ལ་ཡ། ཨ་ནི་དེ་ཉིན་མོ་དེ་གནམ་གཤིས་དེ་དྭངས་པོ་ཞེ་པོ་ཞིག་འདུག་དེ་ངས་ཆེན་མོ་ལ་ཨའོ་ད་ གཅིག་བྱས་ན་དེ་རིང་ང་ཚོའི་ཉིན་མོ་འདི་ད་དུས་ཀྱི་དཔེ་འགྱུར་བ་ཆེན་པོ་ཅིག་ད་ཁ་ཕྱོགས་རུ་དཔེ་འགྱུར་ཡ་ཅིག་གི་དུས་ཚོད་ཅིག་ཡིན་སྲིད་ཀྱི་རེད་ད། ཨ་ནི་མ་འོངས་པའི་ལོ་རྒྱུས་ནང་ལོགས་སླེབས་ཡག་གི་ཉི་མ་ཞིག་ཆགས་སྲིད་ཀྱི་རེད་ཟེར་ནས། ཕྱི་མ་ང་གཉིས་ད་ཅོ་འདྲི་མི་འགྲོ་ཞིག་ངས་འདུག་སེ་ལབ་རྒྱུ་བྱུང་ལ། ད་ཁོ་ཏག་ཏག་རེད། ད་དེ་ནས་བཟུང་ཅིག་ང་ཚོའི་ཅིག་བོད་ཀྱི་ད་བོད་བསྟན་སྲིད་མི་མང་དང་བཅས་པའི་ཡང་མི་མང་གི་བདེ་སྐྱིད་དང་བཅས་པའི་ཅིག་ཁོ་ར་ལམ་ཕྱོགས་ཟེར་ནས་མི་འདུག་ཡང་འགྲོ་ཕྱོགས་རུ་ཞིག་དེ་ནས་འགོ་ཅིག་གསར་པ་ཚུགས་བསྡད་པ་རུ་ཅིག་ང་འདི་ཅིག་དྲན་བསྡད་འདུག། བྱས་ཙང་གོང་དུ་ད་ལྟ་རྣམ་པ་གཉིས་ད་སྐྱབས་མགོན་རིན་པོ་ཆེ་ང་ཚོས་བཅར་འདྲི་ཞུས་པ་འདི་གི་ནང་ལ་ཡ་ད་གསུམ་དུས་ཀྱི་འདི་ཐོག་ལ་ཡ་འགྲེལ་བརྗོད་གནང་བ་དེ་གསལ་ཡོད་རེད། བྱས་ཙང་སྐྱབས་མགོན་རིན་པོ་ཆེ་གིས་འདི་ནང་ལ་གསུངས་པ་ནང་བཞིན་ད་ག་འདྲ་ཉིན་མོ་དེ་ནས་བཟུང་ད་ཅིག་གི་དངོས་གནས་ཅིག་དུས་ཀྱི་འགྱུར་བ་གསར་པ་ཞེ་པོ་ཅིག་ཡོང་ཡའི་གནས་ཚུལ་ཅིག་སྐོར་ལ་འགྲེལ་བརྗོད་གནང་གི་འདུག། བྱས་ཙང་ནས་ད་དཔེར་ན་སྐུ་ངོ་རྣམ་པ་གཉིས་ལ་ཡ་ཆ་མཚོན་པ་ཡིན་ན་ད་དེ་སྔ་གཞུང་ཞབས་བྱས། དེ་ནས་གནས་ཚུལ་དེའི་རྐྱེན་གྱིས་འཛིན་བཟུང་བྱས་ནས་ལོ་མང་བཙོན་ཁང་ནང་ལ་བཞུགས་དགོས་གནས་སྟངས་ཆགས། ད་ད་ལྟ་དེ་ད་བཙན་བྱོལ་ལ་ཕེབས་དགོས་ཀྱི་གནས་སྟངས་འདུག་ཆགས་བསྡད་ཡོད་ཙང་ནས་ད་ག་འདྲ་སྒེར་རེད། བོད་རྒྱལ་ཁབ་རེད། མི་རིགས་རེད། གང་ཅིའི་ཐོག་ལ་ཡ་ད་ཉིན་མོ་འདི་ནས་ད་འགྱུར་བ་ཡི་ཤུགས་ཆེན་ཞེ་པོ་ཅིག་ཐེབས་པ་རེད། རྣམ་པ་གཉིས་ལ་འདི་ཅིག་བཀའ་འདྲི་ཞུ་འདོད་བྱུང་། ད་དེ་འདྲའི་འགྱུར་བའི་གནས་ཚུལ་དེ་ལ་ཡ་ད་མི་རབས་གསར་པ་ཚོའི་ངོས་ནས་ལྟ་སྟངས་དང་ངོས་འཛིན་བྱེད་སྟངས་ད་ག་ནང་བཞིན་དྲན་གསོ་བྱེད་སྟངས་འདི་ག་འདྲ་ཅིག་བྱེད་དགོས་རེད་དགོངས་ཀྱི་རེད། དང་པོ་དེ་དགོངས་ཞབས་ལ་གསུངས་ན། ད་འོ་འདི་ཨ་ནི་གསུམ་བཅུའི་དུས་དྲན་ཟེར་དུས་ཙ་ནས་ད་དེའི་ཉིན་ཀ་དེ་ད་དངོས་གནས་དྲང་གནས་པའི་ལོ་རྒྱུས་ཀྱི་ཡང་འཁྱོག་མཚམས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་ནས་ཨ་ནི་ཅིག་གི་སྐབས་དེ་དུས་ཙ་ནས་འོ་ད་གང་ལྟར་ཨ་ནི་བོད་འབྲས་ཟ་མཁན་དང་རྩམ་པ་ཟ་མཁན་ཁ་ཁ་བྱེད་དགོས་ཡོད། ཨ་ནི་ང་ཚོ་བོད་རང་བཙན་བསྐྱར་དུ་པའི་ཨ་ནི་ལེན་དགོས་ཡོད་ཟེར་བྱས་ཚར། ད་ད་ག་རང་བཤད་བྱས་ཚར། ད་ཐུགས་བྱས་ནས་ཨ་ནི་ད་ཐུགས་ཨ་ནི་དྲག་གནོན་བྱེད་དགོས་ཡའི་རྒྱུ་མཚན་རེད་པ་དེ་ཐུག་པ་རེད། རེད་དེ་ད་དེ་ནས་ཨ་ནི་སྐུ་མདུན་གྱིས་མཚོན་པའི་ཨ་ནི་ཅིག་ད་སྟོན་འཁོར་བཀའ་ཆེན་བྱས། ཨ་ནི་ད་བོད་གར་ས་ཕྱི་རྒྱལ་ལ་ཕེབས་ཐུབ་པ་རེད། དེ་ནས་བཟུང་སྟེ་ཨ་ནི་ལོ་55་གྲངས་ཅིག་གི་རིང་ག་ལ་ཨ་ནི་ང་ཚོས་ཨ་ནི་གསུམ་བཅུའི་དུས་དྲན་མུ་མཐུད་ནས་ཨ་ནི་དེ་རིང་བར་དུ་ཨ་ནི་ད་51་ཡིན་ན་ད་དེ་འདྲས་བྱས་ནས་སྲུང་བརྩི་ཞུས་ཡོད་རེད་ལ། ཞུས་པ་ནང་བཞིན་གྱི་ཨ་ནི་གསུམ་བཅུའི་དུས་དྲན་ཟེར་མཁན་དེ་ད་ང་ཚོའི་པའི་འགག་རྩ་རུ་གཅིག་པའི་ཨ་ནི་དུས་མཚམས་ཅིག་ལ་ཐུག་བསྡད་ཡོད་རེད། དེ་འདྲས་ཡིན་དུས་ཙ་ནས་ང་ཚོའི་དམིགས་ཡུལ་དངོས་སུ་དེ་ད་ལྟ་གྲུབ་ཡོད་མ་རེད་དེ། ད་ཡིན་ནའི་རྨང་གཞི་ཞེ་པོ་ཅིག་བཏིང་ནས་ད་དེ་ནས་བཟུང་སྟེ་ཨ་ནི་འཛམ་བུ་གླིང་ལ་ཡིན་ནའི་ད་ཡོངས་གྲགས་ཀྱི་ཨ་ནི་གསུམ་བཅུའི་དུས་དྲན་དེ་ཁྱབ་པ་དང་། དེའི་དོན་དག་སྙིང་པོ་དེ་མཐའ་མ་དེ་རིང་གི་ཨ་ནི་ད་དུས་རབས་21་གི་བར་ལ་ཡིན་ནའི་ཨ་ནི་དེ་བོད་དེ་ཨ་ནི་རྒྱ་མིའི་མི་སེར་སྤེལ་ཡུལ་གྱི་ཨ་ནི་དཀའ་ངལ་མྱོང་བཞིན་པའི་ཨ་ནི་ད་མི་རིགས་ཅིག་རེད་ཟེར་ཡ་གི་ད་གནས་ཚུལ་དེ་ད་དངོས་གནས་རྦད་དེ་ས་ཁྱབ་རྡོ་ཁྱབ་ཏུ་མ་སོང་ན་ཕྱིན་པ་རེད། དེ་འདྲ་ཡིན་དུས་ཙ་ནས་ང་ཚོའི་ཅིག་མཐར་ད་ཁོ་བདེན་པ་ཟེར་མཁན་དེ་ལ་ནམ་ཡང་ཟུར་པ་མེད་དུས་ཙ་ནས་ནམ་ཞིག་བདེན་པ་དེ་ཨ་ནི་གསལ་གྱི་རེད། ད་ང་ཚོས་ཨ་ནི་ཅིག་དམིགས་ཡུལ་ཡ་དེ་རེད་བྱེད་ཀྱི་ཡོད་རེད། དེ་ནས་ཡིན་དུས་ཙ་ནས་ད་དེ་དངོས་གནས་དྲང་གནས་ད་དཔེ་ཡོངས་ཁྱབ་ཀྱི་ཨ་ནི་ད་ལོ་རྒྱུས་ཀྱི་ཅིག་པའི་འཁྱོག་མཚམས་གལ་ཆེན་པོ་ཅིག་དང་ལྷུ་ཚིགས་རབ་ཞེ་པོ་ཅིག་དེ་ཨ་ནི་ཅིག་ད་ལྟ་ཨ་ནི་གཞོན་སྐྱེས་ཚོའི་བསམ་བློའི་ནང་ལ་གསུམ་བཅུའི་དུས་དྲན་ཟེར་དུས་ཙ་ནས་ཡིན་ཤག་ཤག་ཅིག་དང་ཨ་ནི་བོད་ཁྱོན་ནས་མཐོང་མ་མྱོང་བ་དེ་ཚོ་ཡོད་པའི་ངར་ལངས་ཡ་རབ་ཅིག་ད་འོ་དེ་འདྲས་ཆགས་བསྡད་ཡོད་རེད། དེ་ནི་གང་མིན་ཚད་ཨ་ནི་ད་འགྱུར་བ་ཆེན་པོ་ཅིག་དང་ང་ཚོའི་རྩ་དོན་རབ་ཅིག་རེད་བསམ་པ་རབ་དེ་འདྲས། མཁས་བཙུན་ལགས། ད་ལྟ་ཁོང་གསུངས་སོང་རེད། གསུམ་བཅུའི་དུས་དྲན་དེ་ད་གལ་ཆེའི་རང་བཞིན་ག་འདྲས་རེད་ཟེར་ན། ད་འདི་དངོས་གནས་བོད་ཀྱི་འཁྱོག་མཚམས་རུ་གལ་ཆེན་པོ་ཅིག་དུས་ཚིགས་ཁོ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་པ། ད་དེ་ནས་ད་བར་ལ་ཡ་ན་ད་ལོ་51་ཙམ་ད་ག་ཙམ་འགྲོ་གི་ཡོད་རེད། སྤྱིར་བཏང་ཅིག་གི་ཡིན་ན་ད་ཅིག་གི་འཛམ་གླིང་སྒང་གནད་དོན་ག་འདྲས་ཕྱིན་པ་ཡིན་ནའི་ཅིག་གི་ཐོག་མ་དེ་ཅིག་གི་ག་སོག་རེད། གྲགས་ཆེན་པོ་རེད། ད་དེ་འདྲས་ཅིག་བྱས། དེ་ནས་རིམ་པས་རིམ་པས་སྙིང་པོ་རུ་ཆགས་འགྲོ་དུས་ཙ་ནས་གང་ག་ཡལ་འགྲོ་ཉེ་རུ་ཆགས་ཀྱི་ཡོད་རེད་པ། ཡིན་ནའི་བོད་ཀྱི་གནད་དོན་དེ་རྦད་དེ་ད་ག་སོག་རེད། གསུམ་བཅུའི་དུས་དྲན་གྱི་བྱེད་སྒོ་དེ་ཚོ་གཏིང་ཟབ་རུ་ཟབ་རུ་ཕྱིན་བྱས། གཞན་རྩ་བའི་གསུམ་བཅུའི་དུས་དྲན་གསུམ་བཅུའི་ད་སྒེར་ལངས་ཁག་གི་ད་མི་རབས་ཧ་ལམ་རབས་ཅིག་ཚེ་འཕོས་ཚར་བཟོ་ཅིག་རེད། ཡིན་ནའི་ད་མི་རབས་གསར་པས་རྒྱུན་མཐུད་བྱས། མུ་མཐུད་ནས་ད་ལྟ་གསུམ་བཅུའི་དུས་དྲན་སྲུང་བརྩི་ཞུས། ལྷག་པར་དུ་ད་ཁོ་གསུམ་བཅུའི་དུས་དྲན་ཟེར་དུས་ཙ་ནས་ད་རྒྱལ་སྤྱིའི་རང་བཞིན་ཅིག་ལ་ཡ་ཁྱབ་པའི་ཕྱིན་ཆད་དེ་འདྲ་ཟེར། ད་དེ་ཚོ་ཞེ་པོ་ཅིག་དོན་སྙིང་རེད་བསམ་གྱི་འདུག་ལ། ཨ་ནི་མི་རབས་གསར་པ་ཚོའི་ངོས་ནས་ད་འདི་ངེས་པར་དུ་མ་བརྗེད། ཨ་ནི་མུ་མཐུད་ནས་རྒྱུན་སྐྱོང་བྱེད་དགོས་ཀྱི་རེད་བསམ་གྱི་འདུག། ལགས་སེ། འདི་ནས་ང་ཚོ་རིམ་པས་ཅིག་ཞལ་པར་ནང་ང་ཚོ་རྩ་ནས་འདི་ཞལ་པར་ཞུ་གི་ཡིན། ཨ་ནི་རྣམ་པ་ཚོ་ཅིག་བཀའ་འདྲི་ཞུ་ཡས་ཡིན་ནའི་རེད། འདི་ཐོག་ལ་ཡང་ཅིག་རྣམ་པ་ཚོ་དགོངས་འཆར་གསུངས་ན་འདི་སྙིང་བསྡུས་མདོར་བསྡུས་བྱས་བཀའ་གནང་རོགས་གནང་ཞུ་གི་ཡིན། དང་པོ་འདི་རྡ་རམ་ས་ལ་ནས་ཐུབ་བསྟན་ལགས་གསུང་རོགས་གནང་། ལགས་སེ། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི། ད་ལྟ་གཙོ་བོ་དེ་བཀའ་ཟུར་ཞྭ་བོ་ལགས་ལ་འདུག་བཀའ་འདྲི་ཞུ་གི་འདི་རྣམ་པ་གཉིས་སུས་ལན་གནང་ནས་ཐུགས་ཁྱད་མི་འདུག། ཨ་ནི་ད་ལྟ་འདིའི་སྐོར་ལ་ཡ་གསུམ་བཅུའི་དུས་དྲན་སྐོར་དང་ཨ་ནི་བོད་ལ་ཡ་རྒྱ་མི་གིས་འདི་སྐབས་ལ་དྲག་གནོན་བྱས་སྐོར་ལ་ཡ་གནས་ཚུལ་གསལ་པོ་ཞེ་པོ་ཞིག་བཀའ་གནང་སོང་། ད་འདིའི་སྐོར་ལ་ད་ལྟ་བཀའ་འདྲི་ཞུ་ཡ་གཅིག་ལ། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཚུར་རྒྱ་གར་ཆིབས་བསྒྱུར་གནང་ཡ་སྐོར་ལ་ཡ་གནས་ཆུང་ཆོས་སྐྱོང་གིས་བཀའ་ལུང་རིམ་པ་གནང་ཡོད་ཟེར་དེ་འདྲས་གོ་ཡ་འདུག་འདིའི་ཐོག་ལ་རྣམ་པ་གཉིས་སུས་བཀའ་ལན་གནང་ནས་ཅིག་འདི་འདུག་ཅིག་ཕར་ངོ་སྤྲོད་གནང་རོགས་གནང་ཞུ་ཡིན། ཐུགས་རྗེ་གནང་། ག་འདྲས་ཟེར། སྐྱབས་མགོན་རིན་པོ་ཆེ་ཚུར་རྒྱ་གར་ལ་ཆིབས་བསྒྱུར་གནང་ཡ་འབྱོར་བ་སང་དེའི་ཐོག་ལ་ཡ་གནས་ཆུང་གིས་བཀའ་ལུང་ཐེངས་མ་གཅིག་གཉིས་གནང་ཡོད་རེད་ཟེར་གི་འདུག་དེ་ག་འདྲས་རེད། ད་དེ་བཀའ་ལུང་གནང་ཐག་ཆོད་རེད་ཟེར་བྱས་ཚར། ད་སྐུ་མདུན་རང་གིས་ཨ་ནི་བཀའ་གནང་ནས་ཨ་ནི་གཅིག་གིས་ད་དེའི་སྔོན་དེ་བ་ཡིན་ན་ཨ་ནི། སྐུ་མདུན་ཅིག་གིས་ཆིབས་བསྒྱུར་གནང་གི་ཡོད་མ་རེད་ཟེར་བྱས་ཚར། ད་དེ་འདྲས་བཤད་གནང་རྒྱུ་ཡོད་མ་རེད་ཟེར་ཞུས་པ་རེད་ཟེར། ཨ་ནི་སྐབས་མཚམས་ད་ག་རང་ལ་ཨ་ནི་ད་པས་ད་ད་རེས་རང་ཐོན་དགོས་འདུག་ཟེར། ཨ་ནི་དེའི་ཅིག་གིས་ཕེབས་ཕྱོགས་རུ་དེ་གས་དེ་ཨ་ནི་པས་ལམ་སང་ཁྲིད་བྱས་ཚར། ད་ཁྱེད་ཤོག་ཟེར་བྱས་ཚར། ད་ཨ་ནི་དེ་གས་གནང་བྱས་ཚར། ད་པས་དེ་གསལ་པོ་ཞེ་པོ་ཞིག་གནང་རེད་ཟེར་བྱས། ད་ངས་ད་གས་ཞུ་ཡས་མེད། དེ་གཞུག་ལ་ཨ་ནི་ད་སྐུ་མདུན་རང་གིས་བཀའ་གནང་བྱས་ཚར། ད་དེ་དེ་འདྲ་ཞིག་རང་འདུག་ད་དེ་ཅིག་གིས་སྔོན་མ་ཨ་ནི་རྒྱ་ནག་ལ་ཆིབས་བསྒྱུར་གནང་དུས་ཙ་ནས་ཡང་དེ་འདྲ་པོའི་ཨ་ནི་བཀའ་ལུང་གསལ་པོ་བྱུང་སོང་ཟེར་བྱས་ཚར། ད་སྐུ་མདུན་རང་བཀའ་གནང་ཞིག་དེ་ང་རའི་ཐོག་སོང་། ལགས་སོ། དེ་ནས་བཀའ་བློན་སྦུག་ནས་ཚེ་དབང་དཔལ་འབྱོར་ལགས་ཀྱིས་ཞལ་པར་གནང་འདུག་ཚེ་དབང་དཔལ་འབྱོར་ལགས་གསུང་རོགས་གནང་། ངས་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ད་ལྟ་སྐུ་ངོ་མཁས་བཙུན་ལགས་ཀྱིས་ཨ་ནི་ཁོང་དེ་འདྲ་ཞིག་གསུངས་སོང་། སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་ཚར་བའི་རྗེས་ལ་ཨ་ནི་ཁོང་རང་ཚོགས་འདུ་ཨ་ནི་ཁོང་རང་ཚོགས་ཡས་ཀྱི་འཆར་གཞི་བྱས་པ་རེད་དེ། ཡིན་ནའང་ཨ་ནི་ཁོང་རང་དེ་ཉིན་མོ་ཚེས་གྲངས་གཅིག་ཁོང་རང་ཡག་པོ་ཅིག་མེད་པ་བྱས་ནས་ཚོགས་འདུ་ཚོགས་མ་ཐུབ་རེད། དེའི་ཕྱི་ཉིན་དེ་ཨ་ནི་ཁོང་རང་ཛ་དྲག་བྱུང་ནས་ཚོགས་འདུ་ཚོགས་མ་ཐུབ་རེད་དེ་འདྲ་ཞིག་གསུངས་སོང་། ངས་བཀའ་འདྲི་ཞུ་ཡས་ལ། དཔེར་ན་དེའི་ཉིན་མོ་དེ་ལ་ཚེས་གྲངས་ལ་མ་བལྟས་བྱས་ཚོགས་འདུ་ཅིག་ཚོགས་ཡིན་ན། དེའི་ཕྱི་ཉིན་གྱི་ཨ་ནི་ཁོང་རང་གི་མི་སེར་ཁྲག་སྦྱོར་དེ་ལ་བལྟས་ཚེ་ཨ་ནི་ཁོང་རང་ཉུང་བ་དང་དེ་ཨ་ནི་ཁོང་རང་དེ་འདྲའི་མ་ཡོང་གི་ཕན་ཐོགས་བྱུང་ཡོད་རེད་བྱུང་ཡོད་མ་རེད། ཨ་ནི་དེ་ནས་དེ་ཨ་ནི་ཁོང་རང་ཚེས་གྲངས་བལྟས་བྱས་ནས་ཚོགས་འདུ་ཚོགས་མ་ཐུབ་པ་དེ་ལ་སྐུ་ངོ་རྣམ་པ་གཉིས་ཆ་ལ་དེ་ལ་འགྱོད་པ་འདུག་འགྱོད་པ་མི་འདུག་ཕྱིན་ཆད་ལ་ཛ་དྲག་དེ་འདྲའི་བྱུང་སོང་ན་ཚེས་གྲངས་བལྟས་དགོས་ཡས་དེ་གལ་ཆེན་པོ་རེད་མ་རེད། འོ་ངས་དེ་འདྲའི་བཀའ་འདྲི་ཞུ་ཡ་ཡིན། ཐུགས་རྗེ་གནང་། མཁས་བཙུན་ལགས་ཀྱིས་གསུང་རོགས་གནང་སྟེ། ད་དེ་འགྱོད་པ་ཟེར་ནས་གང་ལྟར་དེ་རྒྱ་མིས་དྲག་གནོན་བྱེད་ཡུལ་ཡིན་པ་ཁོ་གཏན་འཁེལ་བ་རེད། དེ་སྐབས་དེ་ལ་ཡ་ཁོས་ད་ང་ཚོས་གང་ལྟར་དེ་ཚོགས་འདུ་དེ་ངའི་བསམ་ཚུལ་བྱེད་ཀྱི་ན་ཚོགས་འདུ་དེ་ཐོག་མར་བསྐོངས་པའི་སྐབས་ལ་ཡ། ཚེས་གྲངས་ལ་ཡ་ཡག་ཉེས་མ་ལྟོས་པའི་ཁྱབ་བསྒྲགས་གནང་ཡིན་ན་ད་དུང་ཏོག་ཙམ་ཁྱབ་བསྒྲགས་གནང་ཡ་དང་སྔ་དྲགས་ཡོད་རེད་བསམ་གྱི་འདུག་ག་རེ་ཟེར་ན་ཉི་མ་གཅིག་གཉིས་ཤིག་ཕྱིན་ཡོད་མ་རེད་པ། དེ་འདྲས་ཅིག་མ་ཕྱིན་པའི་བར་མཚམས་ལ་ཁྱབ་བསྒྲགས་གནང་ཡིན་ན་མི་གང་ག་ཨ་ནི་ཕེབས་བྱས་འུར་བྱས་མགྱོགས་རྐྱེན་ཞེ་པོ་ཅིག་བཟོ་གི་རེད་བསམ་གྱི་འདུག་ངས་འདི་དེའི་འགྱོད་པ་གང་ཡང་མེད། ཚོགས་འདུ་ཁྱབ་བསྒྲགས་གནང་མ་ཐུབ་པ་དེ་ལ་ཡ། རྩ་བ་ཁོ་རང་ད་གལ་ཆེན་རང་བཞིན་འདི་འདྲས་ལ་ཡ་ག་སོགས་རེད་ད། ཚེས་གྲངས་ལྟ་དགོས་ཀྱི་རེད་མ་རེད་ཟེར་དེ་ད་ཁོ་ལྟོས་ས་ལྟོས་ཆོག་རེད། གང་ལྟར་ཛ་དྲག་ཆེན་པོ་དེ་འདྲ་ཅིག་བྱུང་བའི་སྒང་ལ་ནི་ཨ་ནི་ག་དུས་ཡིན་ནའི་ཚེས་གྲངས་ལྟ་ལོང་ཞིག་ད་ཡོད་མ་རེད། རེད་བ་ནི། ད་དེ་ཨ་ལས་རང་ཚོའི་ཚེ་རྩིས་རྣམ་གཞག་ལ་ཡ་ཅིག་གི་སྐད་ཆ་རེད་མ་གཏོགས་ཅིག་ང་དེ་ལ་ཡ་དམིགས་བསལ་ཞུ་ཡ་མི་འདུག་དེ་གང་ལྟར་དེ་ངས་ཚོགས་འདུ་དེ་ཁྱབ་བསྒྲགས་གནང་མ་ཐུབ་པའི་དེའི་སྐབས་དེ་ཁྱབ་བསྒྲགས་གནང་ཡིན་ན། ངས་བྱས་ན་ཏོག་ཙམ་སྔ་དྲགས་པ་རེད་བསམ་བྱས་དེ་འདྲ་དྲན་གྱི་ཡོད། ག་རེ་ཟེར་ན་དེ་ཁྱབ་བསྒྲགས་གཅིག་བྱེད་དུས་ཙམ་ཉི་མ་གཅིག་གཉིས་ཤིག་མ་ཕྱིན་ཡོད་མ་རེད། ད་ག་འུར་རྒྱབ་ཕེབས་བྱས་ཕྱིན་བྱས་ན་ཨ་ནི་ཆིབས་བསྒྱུར་གནང་དེ་ལ་མགྱོགས་རྐྱེན་ཆགས་ཀྱི་རེད་བསམ་གྱི་འདུག་དེ་ནས་མེ་སོར་ནས་བསོད་ནམས་ལགས་ཀྱིས་ཞལ་པར་གནང་གི་འདུག་བསོད་ནམས་ལགས་བཀའ་འདྲི་གནང་ཡས་ནས་རེད། དགོངས་འཆར་གསུང་ཡས་ནས་གསུང་རོགས་གནང་། ངས་རྣམ་པ་གཉིས་ཚོས་ལན་གནང་ནས་འགྲིག་འདུག་ད་ག་རེ་ད་སྐབས་དེ་དུས་གསུམ་བཅུའི་དུས་དྲན་གྱི་ཁ་ཐུག་ལ་ཛ་དྲག་གི་གནས་ཚུལ་འདི་ནོར་བུ་གླིང་ཁ་ཐོན་པའི་སྒང་ལ་ཡ་ཨ་ནི་ཚེས་18ཡིན་ན་19ཡིན་ན་ཅིག་ལ་ཡ་ང་དེ་དུས་རྩེ་ཕོ་བྲང་སླེབས་སོང་། རྩེ་ཕོ་བྲང་སླེབས་པ་སྒང་རྩེ་ཕོ་བྲང་གྲ་སྒྲིག་དམག་མི་300ཞུ་བཞག་དེ་དུས་འདི་ནི་མེ་སྒྱོགས་ཞེ་པོ་བརྒྱབ་བྱས་པའི་རྩེ་ཕོ་བྲང་གི་ཨ་ནི་ཕོ་བྲང་དམར་པོའི་སྒང་དེ་མེ་སྒྱོགས་ཞེ་པོ་བརྒྱབ་ཀྱི་འདུག་མེ་སྒྱོགས་བརྒྱབ་པའི་སྒང་ལ་ཡ་ཨ་ནི་མེ་སྒྱོགས་མཇུག་དེ་ཚོ་དེ་སྒེའུ་ཁུང་ནང་ལ་ཡ་ཐོན་པའི་སྒང་ལ་ཞེ་པོ་དེ་ཞེ་པོ་ཕྱི་ལོགས་གཅིག་པའི་སྒང་ཐོན་ཡག་སྒང་ལ་ཡ་རྡོ་རོ་འདི་ཁ་ཤས་མང་ཞིག་མར་ཟག་གི་མི་འདུག་སྐབས་དེ་དུས་ཙམ་ནས་ཨ་ནི་གང་ལྟར་རྩེ་ཕོ་བྲང་གི་སྐོར་དེ་རྣམ་པ་ཚོས་ཅིག་གསུང་རོགས་གནང་ཞུ་བ་ཡིན། ལགས་སེ། རྩེ་ཕོ་བྲང་གི་སྐབས་དེ་དུས་ཏ་རིག་18ཉིན་དེ་རྩེ་ཕོ་བྲང་གི་གནས་སྟངས་དེ་སྐོར་ཅིག་གསུང་ཡོད་ན་ཕལ་ཆེར་དེ་བྱ་དེ་ཁྱེད་ཚོ་ལ་གསུང་ན་ཡོད། ད་རྩེ་ཕོ་བྲང་ལ་ཡང་དེ་དུས་ཙམ་ནས་སྲུང་བྱ་ཡོད་རེད། དེ་དུས་ཙམ་ནས་ཡི་གེ་གྲབས་བྱེད་དམག་མི་ད། དེ་ནས་ལྷ་ས་དང་བླངས་འདྲ་མང་པོ་ཡོད་རེད། སྲུང་བྱ་ཡོད་ཡོད་པ་འདྲ་རེད། ད་ཟིང་འཁྲུག་སྒང་ལ་ཡང་མེ་སྒྱོགས་རྒྱག་དུས་ཙམ་ནས་སྔོན་ལ་ཡང་ནོར་བུ་གླིང་ག་བརྒྱབ་པ་རེད་པ། ནོར་བུ་གླིང་ག་འགོ་བཙུགས་ས་དང་པོ་དེ་ནོར་བུ་གླིང་ག་བརྒྱབ། དེ་ནས་ཕོ་བྲང་ལ་བརྒྱབ་པ་རེད། རྩེ་ཕོ་བྲང་ལ་ཡང་ད་རྩེ་ཕོ་བྲང་ལ་ད་ཁྱོན་ནས་ཁོ་རང་ནོར་བུ་གླིང་ག་རྦད་དེ་ལེན་ཚར་གང་ག་ཤོར་ཚར་ནས་དེའི་རྗེས་དེ་ལ་ལས་བརྒྱབ་བྱས་དེ་འདྲ་ཟེར་བསྡད་སོང་ང་། ལགས་སེ། འདི་ནས་འདི་བར་དེ་ལ་ཡ་རྣམ་པ་གཉིས་འདི་ཞིག་བཀའ་འདྲི་ཞུ་བ་ཡིན། ད་ནོར་བུ་གླིང་ག་ལ་ཡ་ད་འགན་སྲུང་དང་དེ་གས་གནང་ཚར་བའི་རྗེས་ལ་ཡ་ད་མི་མང་པོ་ཞེ་པོ་ཅིག་གིས་འཛིན་བཟུང་བྱས། ད་ལོ་མང་པོ་བཙོན་འཇུག་བྱས། རྣམ་པ་གཉིས་འཛིན་བཟུང་བྱས། ད་ཅིག་ལོ་མང་པོ་བཙོན་འཇུག་བྱས་པ་རེད། རྣམ་པ་གཉིས་ད་སྐབས་དེ་དུས་རྒྱ་མིས་དམག་མི་འཛིན་བཟུང་བྱེད་སྟངས་ད་འདི་ད་ཅིག་ལོ་རྒྱུས་ད་ཅིག་མི་ཚོ་ལ་ཡ་ཅིག་ངོ་སྤྲོད་གནང་བ་ཡིན་ན། ཁོང་ཞེ་པོ་འཛིན་བཟུང་བྱེད་སྟངས་ད་འདི་གནས་སྟངས་ག་འདྲ་རེ་ཅིག་གི་བྱས་ཡོད་ན། ང་ཚོ་ཨ་ནི་ནོར་བུ་གླིང་ག་ད་དཔེ་དེ་ཨ་ནི་ཉི་མ་མ་བཞུགས་ཚེ་བར་དུ་དཔེ་དེ་བསྡད་པ་རེད། དེའི་ཚེ་དུས་ད་ནས་ད་ནོར་བུ་གླིང་ག་བསད་དགོས་ཡ་བསད། བྲོས་དགོས་ཡ་བྲོས། ད་ཚང་མ་ད་དཔེ་དེ་གས་གཏོར་དགོས་ཡ་གཏོར། ཚང་མ་གཏོར་ཚར་ནས་དེ་ནས་ཨ་ནི་ད་གས་ཅིག་སྐབས་དེ་དུས་ཙ་ནས་ཅིག་གས་མེ་སྒྱོགས་རབ་ཅིག་ནག་ཐུམ་དེ་ཤི་ན་བསམ་བསམ་རེ་ཅིག་མ་གཏོགས་ཅིག་དེ་ལ་གས་དྲན་པ་ཟེར་ཡ་གས་མི་འདུག་ཏོག་ཤི་ན་ད་ཡག་ཤོས་རེད་བསམ་བསམ་རེ་ཅིག་མ་གཏོགས། དེ་འདྲས་ཅིག་བོད་ལོ་ཟེར་ཡ་གས་མི་འདུག་ཅིག་ད་ཕ་མ་རེད། ཅིག་བཟའ་ཟླ་བུ་ཕྲུག་རེད། ཚང་མ་ཅིག་ལྷ་སར་ཡོད་རེད། དེ་འདྲས་སུ་བསྡད་པ་རེད། ད་དེ་ཅིག་དུས་ཐ་མ་ནི་ཅིག་ད་བོད་ཐར་གི་རེད་བསམ་བསམ་ཟེར་གས་མི་འདུག་ད་ད་ག་རང་ལ་ཅིག་བས་མེ་སྒྱོགས་རེ་ཅིག་བརྒྱབ་ནས་ཤི་ན་བསམ་བསམ་རེ་ཅིག་མ་གཏོགས་མི་འདུག་སྟེ། དེ་འདྲའི་རུ་ཅིག་ནས་ནོར་བུ་གླིང་གའི་གཡས་གཡོན་དུ་བ་ནས་མི་དགའ་རོགས་ཅིག་དེ་ནས་མར་སིང་དེ་ནས་མར་ཐོན་བྱས་ཚར། ད་མི་ཕལ་ཆེར་ད་100་སྐོར་ར་ཅིག་ཨ་ནི་དེ་ནས་མར་ཨ་ནི་གཞུང་ཁུལ་དེ་ནས་མར་ཐོན་སོང་། ང་ཚོ་དེ་ནི་ད་རྦད་དེ་ཨ་ནི་ད་དུ་བ་ཐོག་མ་དུ་བ་ཕར་བོད་ཚུར་བོད་བྱས་གང་འཚམ་ནས་ཨ་ནི་ད་དཔེ་མེ་སྒྱོགས་རེ་ཅིག་འཐེན་ན་བསམ་ནས་དཔེ་བཀག་རྒྱ་ཕྱི་ལོགས་དེ་རྡོ་བཀྱག་དེ་འདྲའི་ཕྱི་བཀྱག་བྱས་ཡོད་རེད། དེ་ཚོའི་སྒང་ལ་བསྡད་བྱས་ཚར་ཏེ་མཐའ་མར་དེ་འདྲའི་འཐེན་བྱས་ཚར། ད་ང་ཚོ་མི་གཅིག་གཉིས་ཤིག་བསྡད། ད་ད་ག་རང་ལ་ཅིག་དཔེ་མེ་སྒྱོགས་རེ་ཅིག་འཐེན་ན་བསམ་བྱས་ཚར། ད་དེ་འདྲས་བསྡད་པ་ཡིན། དེ་ནས་མེ་སྒྱོགས་ད་དེ་འདྲའི་རེ་ཅིག་ནས་མེ་སྒྱོགས་མཚམས་རེ་དེ་ཡས་བཅག་སོང་། དེ་འདྲས་ཅིག་ནས་མི་ཁག་ཅིག་ཕྱིན་སོང་། ཕྱིན་པའི་གཞུག་ལ་ཨ་ནི་ད་འགྲོ་གི་འདུག་ཟེར། ད་ཕྱིན། ཨ་ནི་ང་ཚོ་ཕྱིན་བྱས་ཚར། ད་ཅིག་གི་མཐའ་མ་ཨ་ནི་གཞུང་ཁུལ་སྒང་དེ་ནས་ཡར་འགྲོ་དུས་ཙ་ནས་མི་ཕལ་ཆེར་200་ཙམ་ཞིག་འདུག་ཨ་ནི་འགྲོ་གི་འགྲོ་གི་ལ་ཨ་ནི་གཞི་ནས་ཡར་འགྲོ་དུས་ཙ་ནས་ཨ་ནི་ལམ་ཁ་དེ་ནས་ཡར་འགྲོ་དུས་ཙ་ནས་ཨ་ནི་དམག་མི་གཞི་ནས་ད་ཅིག་གི་ལྕང་གསེབ་ནང་དེ་ནས་མར་ཡོང་བྱས་ཚར། ད་ཨ་ནི་མེ་མདའ་ཁོ་ར་གས་ད་མི་མི་འདུག་སྟེ་ད་སྐྱེམས་ནས་ང་ཚོའི་མདུན་ལ། ད་ལྟ་བསམ་བློ་བཏང་དུས་ཙ་ནས་དེ་གཅིག་བྱས་ན་ནི་དམག་མིས་མ་བརྒྱབ་པ་ཡིན་གྱི་རེད། གཅིག་བྱས་ན་ནི་ག་རེ་ཡིན་ན་ཅིག་མི་དེ་ཚོ་ལ་ཚང་མ་ལ་མཚོན་སྲུང་འཁོར་ཡ་ཡིན་ན་ག་རེ་ཡིན་ནའི། མིའི་གཡས་གཡོན་གྱི་ལམ་ཁ་དེ་ཨ་ནི་ས་ཁྲ་མེད་ཙང་ཨ་ནི་ཐལ་ལ་ཡོད་རེད། ཐལ་ལ་ཡིན་ད་ཐལ་ལ་ཚུབ་ཚུབ་ཚུབ་ལ་རྒྱབ་འགྲོ་གི། ཨ་ནི་མི་དཀྱིལ་དེ་ནས་ཡར་ཕྱིན་པ་རེད། དེའི་ནང་ནས་ང་ཚོ་ཡ་གི་ཀུན་བདེ་གླིང་གི་ད་རྡ་ས་གི་སྤྲོ་ཁང་དེ་སླེབས་དུས་ཙ་ནས་མི་200་ཙམ་ཞིག་འདུག་དེའི་ནང་ནས་མི་གཉིས་མ་གཏོགས་རྒྱུག་ཁྱོན་ཐེབས་མི་འདུག་ཨེ་འོང་ཐུགས་བྱས་ཚར། ད་ཨེ་ང་ཚོ་ཐུགས་བྱས། ཨེ་དེའི་དགོང་དག་དེའི་སེམས་དེ་ནས་ཨེ་ནི་དབྱེ་བསལ་རྒྱབ་བྱས་ཚར། ཨེ་ནི་ང་ཚོ་མཚན་ནག་གུང་ལ་ཨེ་ནི་ཡ་ཅིག་གི་མོ་ཊ་ཅིག་གི་ལྕགས་མོ་ཊ་ཅིག་ནང་ལ་ཅིག་གི་ནག་ཁུང་ལ་དེ་འགྲོ་གི་ཕུག་གི། ད་དེ་དུས་ཙ་ནས་ལྷ་ས་མེ་སྒྱོགས་དང་མེ་མདའ་རྒྱག་བཞིན་པ་རེད། ཨེ་ནི་དེ་ནས་ཅིག་ཡར་བཙིར་བཏང་ཡང་བལྟས་ཚར་བལྟས་ཡར་བཙིར་བཏང་བྱས། ཨེ་ནི་ང་ཚོ་ཨེ་ནི་བཙོན་ཁང་དེ་ག་རེ་ཟ་དམག་སྒར་བཙོན་ཁང་ནང་ལ་བསྐྱལ་སོང་། བཀའ་ཟུར་ལགས་འདི་འཛིན་བཟུང་བྱེད་སྟངས་འདི་མདོར་བསྡུས་གསུངས་པ་ཡིན་ན། ད་ང་དེ་རེད། ད་ལྟ་ཁོང་གིས་གསུངས་སོ་རེད། ཉི་མའི་གུང་ལ་ད་མེ་སྒྱོགས་རྦད་དེ་ཁྱོན་ནས་ཚ་ཐར་པོ་བཟོས་བཞག་པ་རེད་བ། བྱས་ཨ་ནི་ཐོག་མར་ང་ཚོ་དེའི་སྐབས་དེ་ལ་ཡ་ང་ཚོ་ཨ་ཞང་ལགས་དམ་པ་དེ་ལ་ཡ་ཁོང་གཟིམ་ཆུང་གི་ཕྱག་མདུད་དེ་ག་ཨ་ཞང་ལགས་ལ་ཡོད་རེད། བྱས་ཙང་ང་ཚོ་མི་སྒེར་ཡ་མེ་མདའ་སྟོན་ག་ཕྱིན་པ་ཡིན། ལྕགས་གསེབ་ཕོ་བྲང་ནང་ལ་ཡ་བྱས། དེ་དུས་ཙ་ན་ཆུ་ཕ་ནས་ཚུར་ཆུ་བཞི་སྒང་དྲུག་ངོས་ནས་ད་ལྟ་ཞལ་ངོ་དགོན་གསར་དུ་ཁོང་ཚོས་མེ་མདའ་ལེན་ག་ཡོང་བ་རེད། མེ་མདའ་བཏོན། དེ་ནས་ཡར་ཡོང་དུས་ཙ་ན་མེ་སྒྱོགས་ཞེ་པོ་ཅིག་རྒྱག་གི་འདུག་དེ་ནས་ཨ་ནི་ལྕགས་རི་སེར་པོའི་ནང་ལ་དུས་ཙ་ན་ང་ཚོ་རྦད་ཁ་ཤས་ཅིག་ཁ་འཐོར་སོང་། བྱས་ཨ་ནི་ང་ཨ་ལས་ངས་ལ་ཡ་ལྷོ་ཕྱོགས་ར་མ་སྒང་བར་དུ་ཅིག་བྲོས་ཡིན། དེ་ནས་པ་ད་དེའི་སྐབས་དེར་འགྲམ་པ་ལ་ཡ་དེ་ས་ཅིག་ཐེབས། རྐང་པ་ལ་ཅིག་ཐེབས་བྱུང་། ཨ་ནི་རྐང་པ་འབྲེག་གི་འབྲེག་གི་བྱས་བྱས་ཕ་གིར་སླེབས་དུས་ཙ་ན་ཨ་ནི་རྒྱུན་ནས་མི་མང་པོ་ཞེ་པོ་ཅིག་རྟ་གཅིག་ལ་ཡ་མི་ལྔ་དྲུག་ཐམས་ཅད་འགྲོ་གི་འདུག་ང་ནི་ཐར་མ་སོང་། ཚུར་ལྟག་ལོག་བརྒྱབ། ཚུར་ལྟག་ལོག་བརྒྱབ་ག་ལེ་ག་ལེ་ཚུར་ཡོང་། རྩ་རུབ་དུས་ཙ་ན་ནོར་བུ་གླིང་ག་ནང་སླེབས་སོང་། ནོར་བུ་གླིང་ག་ནང་ཆིབས་རའི་ཕོ་བྲང་ཁ་ཐུག་དེར་སླེབས་དུས་ཙ་ན་དགོང་དག་དམག་མི་གཞི་ནས་སླེབས་སོང་། ཨ་ནི་བམ་ད་ཤ་སྟག་ཞེ་པོ་ཤོར་གི། འདི་དུས་ཙ་ན་དེའི་ཁ་ཐུག་དེ་ང་རང་གཅིག་པོ་རེད་ཤག་དེ་ནས་དམག་མི་སླེབས། མགོ་སྒུར་ཟེར་ཟེར་གི། ཨ་ནི་མར་མགོ་སྒུར་བྱས་ཁྲིད་དུས་ཙ་ན་ཨ་ནི་ད་ལྟ་ནོར་བུ་གླིང་གའི་འགག་ཁ་ཐུག་དེར་སླེབས་དུས་ཙ་ན་མི་མང་པོ་ཞེ་པོ་ཅིག་བྱོས་ཤག་འདིའི་དགོང་དག་དེ་ང་ཚོ་མི་མང་གིས་དེ་ལས་པ་རེད། ང་དེའི་སྐབས་དེ་ག་སོག་རེད། གཞུང་ཞབས་ཡིན་པ་ཧ་མ་གོ་བྱས་དེའི་མཚན་དེ་ཡ། ཨ་ནི་སང་ཉིན་གཞི་ནས་ཡ་བྱས་བྱས་ཨ་ནི་འོ་སྤྱོད་འཇུག་ལ་ཁྲིད་སོང་ང་། དེ་ནས་པ་རྒྱ་ནག་ལ་བཙོན་ཁང་ལ། དེ་ནས་ང་རྒྱ་ནག་ཕྱིན་ཡོད་མ་རེད། སྐུ་ངོ་ད་ཨ་ལས་ངས་ང་ཚོ་སྤྱོད་འཇུག་བཙོན་ཁང་ལ་ཡ་རྒྱུན་རིང་པོ་བཞག་པ་རེད། ལགས་སེ། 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 ཨ་ནི་རྣམ་པ་གཉིས་ད་ཅིག་གསུམ་དུས་ཀྱི་ག་རེ་ཟེར་ད་སྐབས་དེ་དུས་གཡས་གཡོན་གྱི་གནས་ཚུལ་དང་དེ་གའི་དེ་ཞིབ་ཚགས་ཞིབ་ཅིག་འདུག་ཅེས་བཀའ་གནང་སོང་། བྱས་ཙང་ནས་ད་ཕལ་ཆེར་ད་ང་ཚོ་དུས་ཚོད་རྫོགས་འགྲོ་གི་འདུག་མཐའ་མ་དེ་ལ་ལན་དེ་ག་འདྲས་མཁྱེན་པ་དེ། སྐྱབས་མགོན་རིན་པོ་ཆེ་རྒྱ་གར་ལ་ཞབས་སོར་འཁོད་པའི་གནས་ཚུལ་དེ་ག་དུས་རེ་མཁྱེན་པ་ཡིན་ན། སྐུ་ངོ་ཞབས་ལ་གསུངས་པ་ཡིན་ན་ཅིག་མདོར་བསྡུས་ཅིག་སྐར་མ་གཅིག་གཉིས་ག་སོ་ས་ཁ་ཤས་ནང་ལ། ད་དེ་ཨ་ནི་དེ་ག་རེ་ཟ་ཨ་ནི་རྒྱ་མིའི་ཚགས་པར་ནང་ལ་ཨ་ནི་འཁོད་བྱས་ཚར། ད་ཨ་ནི་ང་ཚོ་དང་པོ་དེ་ནས་ཕར་ཅིག་ཨ་ནི་སྐུ་མདུན་དེ་ནས་ཕར་ཕེབས་དུས་དཀའ་ངལ་བྱུང་བ་རེད། ཇོ་མོ་ཅིག་བྱས་ཟེར། ཨ་ནི་དེ་ནས་ཅིག་ཨ་ནི་རླུང་འཕྲིན་ནང་ལ་བཤད་ནས་ཨ་ནི་དེ་འདྲས་བྱས་ཚར། ད་ཨ་ནི་གོ་སོང་། ལགས་ལགས་སེ། ཐུགས་རྗེ་གནང་། ཨ་ནི་ད་རིང་གོང་དུ་བཅར་འདྲི་ཞུ་ས་འདི་བཙན་བྱོལ་བོད་གཞུང་གི་བཀའ་ཟུར་ཞོལ་པ་བློ་བཟང་དར་རྒྱས་ལགས་དང་ཨ་ནི་གཞུང་ཞབས་ཟུར་པ་ཐུབ་བསྟན་མཁས་བཙུན་ལགས་རྣམ་པ་གཉིས་འདི་ག་ཆེད་མངགས་འདུག་བྱས་ཕེབས་ནས་དུས་ཚོད་གནང་བ་དེ་ངས་བསྐྱར་དུ་ཐུགས་རྗེ་ཆེ་ཞུ་གི་ཡིན། རྣམ་པ་གཉིས་ཀ་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ཨ་ནི་གུང་སེང་གྲོགས་པོ་དང་ཨ་ནི་དེ་ལས་རིམ་གཟིགས་མཁན་ཚང་མ་ལ་ཡ་ང་ཚོས་ཐུགས་རྗེ་ཆེ་ཞུ་གི་ཡིན། དེ་དང་ཨ་ནི་རེས་གཟའ་པ་སངས་ཀྱི་ཀུན་གླེང་ལས་རིམ་ནང་ལ་ཡ་གསུམ་བཅུའི་དུས་དྲན་སྲུང་བརྩི་བྱེད་སྟངས་དང་གསུམ་བཅུའི་དུས་དྲན་གྱི་གསུང་བཤད་ཁག་གི་ཐོག་ལ་ཡ་བགྲོ་གླེང་ཞུ་རྒྱུ་ཡིན། རྣམ་པ་ཚོ་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། ཨ་ནི་དེ་ཞུ་མཚམས་བཞག་གི་ཡིན། ཚང་མ་ཐུགས་རྗེ་ཆེ་གནང་། བཞུགས་གདན་འཇགས་དགོས།